རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་བློ་གསར་གཞོན་ནུའི་ལས་རིམ་འདི་ཅན་དི་གྷར་ལ་ད་ལྟ་མཐོ་སློབ་འགྲིམ་བཞིན་པའི་གི་སློབ་ཕྲུག་རེད། ད་ག་ནང་བཞིན་ས་གནས་ལ་ཡོད་པའི་གི་ང་ཚོ་གཞོན་སྐྱེས་ཁག་ཅིག་དང་ལྷན་དུ་ཨ་ནི་སྤྱི་ཚོགས་དྲ་རྒྱ་དང་ཨ་ནི་ང་རང་ཚོའི་གི་དམངས་གཙོའི་ནང་ལོགས་ལ་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བྱེད་སྟངས་དེ་ཚོའི་གི་ཤུགས་རྐྱེན་ག་རེ་ག་རེ་ཐེབས་ཀྱི་ཡོད་མེད་གནད་དོན་འདིའི་ཐོག་ལ་ཡང་ང་ཚོ་བཀའ་མོལ་ཐུང་ཐུང་ཞུ་གི་ཡིན། རྣམ་པ་ཚོ་ད་སྤྱིར་བཏང་ད་ལྟ་མཐོ་སློབ་ལ་བྲེལ་བ་ཚ་བོ་འགྲོ་རེད་ཤག་སློབ་ཕྲུག་གསར་བ་འདི་གའི་ཕེ་ཕྲེ་ཤར་པར་ཊི་བཏང་ཡ་རེད། ད་ག་ནང་བཞིན་ཡང་ཁ་ཤས་ཡིག་ཚད་བཏང་དགོས་ཡ་དེ་འདྲ་འདུག་ད་ཡིན་ནའི་དུས་ཚོད་ཞིག་བཏོན་ནས་ང་ཚོ་ལས་རིམ་འདིའི་ཐོག་ལ་ཕེབས་པ་དེ་ལ་ངས་ཐོག་མ་ཐུགས་རྗེ་ཆེ་ཞུ་གི་ཡིན། ད་ང་ཚོ་ད་ལྟ་བརྗོད་གཞི་དེ་ཏིས་ཁྱབ་ཆེན་པོ་འགྲོ་རེད། ད་ཡིན་ནའི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ད་རིམ་པས་སོ་ཤལ་མི་ཌི་ཡ་སྤྱི་ཚོགས་དྲ་རྒྱ་དེ་མང་པོ་ཞེ་པོ་ཅིག་དར་རོ། ད་སྤྱིར་བཏང་ནས་ཁྱེད་རང་ཚོ་སྤྱི་ཚོགས་དྲ་རྒྱ་ག་རེ་འདྲ་བེད་སྤྱོད་བྱེད་ཀྱི་ཡོད། ང་ཚོ་རོ་ད་སློབ་སྦྱོང་བྱེད་མཁན་དང་ནང་ནས་ཐག་རིང་པོ་བསྡད་དུས་སོ་སོ་ཕ་མ་སྤུན་ཀྱག་ཚང་མ་མཉམ་དུ་འབྲེལ་བ་ཡག་པོ་བྱ་ཡ་དང་། ཨ་ནི་ད་གྲོགས་པོ་གྲོགས་མོ་ཚང་མ་མཉམ་དུ་འབྲེལ་བ་བྱ་ཡ་དང་། ཨ་ནི་འཛམ་གླིང་ལ་ག་འགྲོ་འདུག་ལབ་ནས་ད་ནིའུ་སི་ལི་ར་དེ་ཚང་མ་མཉམ་དུ་གོ་རྟོགས་བྱ་ཡ་ཆེད་དུ་བེད་སྤྱོད་བྱེད་ཡོད་གསུངས་འདུག་ཁྱེད་རང་ལ་ཡིན་གསུངས་པ་ནང་བཞིན་ད་ང་ཚོ་ཊོ་པིག་ག་རེ་ཌི་ཇི་ཊལ་ཌེ་མོ་ཀི་རེ་སི་ལབ་དེ་ར། ཌི་ཇི་ཊལ་ལབ་ན་ང་ཚོ་ཚང་མ་མཁྱེན་གསལ་ར། ཨི་ལེག་ཊོ་ནིག་ཨེན་ཌེ་མོ་ཀི་རེ་སི་ང་ཚོ་ཧ་གོ་གོ་ར། ཡིན་ནའི་འདིའི་ཊརམ་གཅིག་ཡོད་ར། ཌི་ཇི་ཊལ་ཌེ་མོ་ཀི་རེ་སི་ལབ་དེ་2001ལ་ནི་སོ་ཤལ་རའི་ཊར་སི་ཊི་ཝིན་ཀི་ལིཕ་ལབ་དེ་གི་ཊརམ་གཅིག་ཡོད་ར། དེ་ཚིག་དེ་ཡོད་ར། ང་ཚོ་མི་མའི་ནོ་རི་ཊི་ཡོད་ར། ང་ཚོ་རྒྱ་གར་རོ་ཆ་བཞག་ན་བོད་པ་ཡང་མིན་ན་ནོརཐ་ཨིསི་ཊརན་ཡོད་ར། ཁོང་ཚོ་ཆེད་དུ་ནི་པི་ལེཊ་ཕོམ་གཅིག་སྤྲད་ཡོད་ར། ང་ཚོ་ཡ་ཁོང་ཚོ་གལ་སྲིད་ང་ཚོ་བེ་སིག་ཧིའུ་མན་རའིཊ་གཅིག་ཡོད་ར། འོ་འདི་གལ་སྲིད་མིས་ཡུས་བྱས་ཡོད་ན། ཁོང་ཚོ་ཨ་བྷིའུ་སི་བྱས་ཡོད་ན། ཁོང་ཚོ་ལ་རག་གི་མེད་ན་རའིཊ་དེ། ཁོང་ཚོ་ག་ཅིག་ནི་སྐད་ཝོའི་སི་རེ་སི་བྱས་བྱུང་དོ་ནི་ཁོང་ཚོ་གི་པི་ལེཊ་ཕོམ་ཅིག་རག་གོ་ར། ཌི་ཇི་ཊལ་པི་ལེཊ་ཕོམ་ནི་གི་འོ་འདི་ཌི་ཇི་ཊལ་ཌེ་མོ་ཀི་རེ་སི་ལབ་གོ་ར། ངའི་བསམ་ཚུལ་ལ་དེང་སང་དུས་ཚོད་དེ་ལ་ཌི་ཇི་ཊལ་པི་ལེཊ་ཕོམ་དེ་ལ་མིས་ཡུས་བྱེད་མཁན་མང་པོ་ར། ག་ལབ་ན་ཁོང་ཚོ་གི་ཨ་ནི་ཤུགས་ཆེན་པོ་གལ་སྲིད་པ་ཝར་ཤུགས་ཆེན་པོ་ཡོད་ན་ཁོང་ཚོ་གི་ཕིལ་ཊར་བྱས་བྱས་པབ་ལིག་ལ་ག་རེ་སྟོན་ཡ་ཡིན་པ་དེ་ཁོང་ཚོ་གི་འོ་འདི་སྟོན། དངོས་གནས་དེ་སྟོན་མ་ཐུབ་ཡ་ཅོ། འོ་འདི་ཕྱོགས་ལ་ནི་ང་ཚོ་ག་རེ་བསམ་གྱི་འདུག་ལབ་ན་མི་ལ་ཨེ་ཝེར་ནེ་སི་སྟོན་ཡ་དང་། ཨ་ནི་ང་ཚོ་ཀོ་ལེ་བོ་རེ་ཤན་ལབ་ནས་ཡུ་ནེ་སི་ཀོ་དང་ཡང་ཊིམ་ཡང་མང་པོ་ལ་ཀོ་ལེ་བོ་རེ་ཊི་བྱེད་ར། ཨ་ནི་ང་ཚོ་གི་ཨ་ནི་སོ་སོ་ཝོའི་སི་རེ་སི་བྱས་དེ་ཡང་ང་མཐོང་གི་འདུག་ར། ཌི་ཇི་ཊལ། ཌི་ཇི་ཊལ་ཌེ་མོ་ཀི་རེ་སི་ཡོད་ཅིག་ན་ང་ཚོ་ད་སིམ་མང་ཆེ་ཇིའོ་སིམ་བེད་སྤྱོད་བཏང་འོ་ར། འདི་རི་ལ་ཡན་སི་གི་སི་པོན་སར་བྱེད་འོ་ར་གི་ལ། ཨ་ནི་རི་ལ་ཡན་སི་གི་སི་པོན་སར་བ་ལ་ད་ཁོང་ཚོ་རི་ལ་ཡན་སི་གི་སཔོར་ཊི་མང་ཆེ་བི་ཇེ་པི་ལ་འགྲོ་ན། ཁོང་ཚོ་གི་པོ་ལི་ཊི་ཀ་ལི་ང་ཚོ་མི་ལ་ཨིན་ཕོར་མེ་ཤན་སྤྲད་རི་གཱར་ཌིང་ཚང་མ་བི་ཇེ་པི་ག་ལ་བྲིས་ར། ང་ཚོ་གི་ནོ་ལེཇ་དེ་ཚོ་བི་པུ་ར་བི་ཇེ་པི་ག་ལ་འགྲོ་ཡ་ཤོ། ཨ་ནི་གཞན་པ་དེ་ཚོ་ལ་ནོ་ལེཇ་དགོས་ཡ་ཤོ་ར། ནོ་ལེཇ་ར་ཨི་ཀུ་ལི་པྲོ་ཝའིཌ་བྱེད་ར། ང་ཚོ་ཨ་ནི་འོ་འདི་ལེག་ཨོཕ་མ་ཏལབ་ཨི་ཀུ་ལི་ཊི་འགྲོ་ཤོ་ར། ནོ་ལེཇ་ག་ཞིག་ཡང་འོ་འགྲོ་ཤོ་མཐོང་གི་འདུག་ཕལ་ཆེར་ཡང་། སྤྱི་ཚོགས་དྲ་རྒྱ་འདི་ཡོད་ད་མང་ཆེ་བེད་སྤྱོད་ལོག་པ་ཞིག་བཏང་གི་འདུག་ཡོད། བེད་སྤྱོད་ཡག་ག་ད་མང་པོ་ཡོད་རེད། དམིགས་བསལ་གསར་འགྱུར་འགྲོ་ག་ཡིན་ན་མི་ལ་ཡོད་ད་མགྱོགས་པོ་དེ་ཁྱབ་བསྒྲགས་མགྱོགས་པོ་བྱས་ཤག་ད་འོ་འདི་བེད་སྤྱོད་ཡག་པོ་ཡོད་རེད། ཡིན་ནའི་ཁ་ཤས་བེད་སྤྱོད་ལོག་པ་ད་མང་པོ་བཏང་གི་འདུག་སྤྱི་ཚོགས་དྲ་རྒྱ་ལ་དུས་ཚོད་འཕྲོ་བརླག་མང་པོ་ཞིག་བཏང་གི་འདུག་ཡ། ག་རེ་ག་རེ་བེད་སྤྱོད་བྱེད་ཀྱི་ཡོད། ཨིན་སི་ཊ་གྷ་རམ། ཕེ་སི་བུག་སི་ནེབ་ཅེཊ། ད་ཕེ་སི་བུག་ད་དེ་ད་བེད་སྤྱོད་ཉུང་ཉུང་བཏང་གི་ཡོད། དེ་ཁྱེད་རང་དུས་ཚོད་འཕྲོ་བརླག་འགྲོ་གི་འདུག་ཁྱེད་རང་སྒེར་ལ། སྔོན་མ་ད་འཕྲོ་བརླག་མང་པོ་འདུག་ཡ། ཨིན་སི་ཊ་གྷ་རམ་བེད་སྤྱོད་མང་པོ་བཏང་གི་ཡོད། དེང་སང་དེ་ཉུང་བཏང་ཡིན། དེ་ལ་ཚང་མ་གཞོན་སྐྱེས་མཐོ་སློབ་འགྲོ་བཞིན་པར་སོང་ཙང་ངས་དེ་གཅིག་བསྐུར་ན། དཔེར་ན། པར་སོ་ནལ་ལི་སོ་སོ་སྒེར་ལ་སོ་ཤལ་མི་ཌི་ཡ་ནང་ལོགས་ལ་ད་ང་ཚོ་དུས་ཚོད་ཞེ་པོ་འཕྲོ་བརླག་འགྲོ་གི་འདུག་དེ་དཔེར་ན་སོ་སོ་ཉི་མ་ཉི་མ་ལ་ག་ཚོད་བེད་སྤྱོད་བཏང་གི་ཡོད། ཡང་ཚད་འགྲོ་ཟིན་གི་ཡོད། ཚད་ལབ་ན་ཡང་སོ་ཤལ་མི་ཌི་ཡ་འདི་ཉིད་ང་ཨིན་སི་ཊ་གྷ་རམ་བེད་སྤྱོད་མང་པོ་བཏང་གི་ཡོད་དེ་ར། ཨིན་སི་ཊ་གྷ་རམ་འབྲེལ་བ་མེད་ན་བི་ལྟ་བསྡད་ཡོད་ང་ཚོ། ཨ་ནི་འོ་འདི་དུས་ཚོད་མང་པོ་ཟ་ཡི་ད། ང་མཚམས་མཚམས་ང་ཚོ་ད་ཡིག་ཚད་ལི་ལི་པ་ར་ར་ཨིན་སི་ཊ་གྷ་རམ་ལྟ་ཤོར་ར་ཤག་འོ་འདི་ཁ་སང་ཉིན་ནས་ངས་ཨིན་སི་ཊ་གྷ་རམ་ཨན་སི་ཊོལ་བྱས་ཡིན་ད་ར། ཨན་སི་ཊོལ་བྱས་ནས་ང་ཚོ་ཌི་ཇི་ཊལ་ལི་འདི་ལི་ད་ཁྱོད་རང་གི་ཌི་ཇི་ཊལ་ལི་ཝེལ་བིང་ནོ་ཊི་ཕི་ཀེ་ཤན་ལི་ད་འོ་ནང་ལ་མི་འདུག་ངས་ཅིག་ཨིན་སི་ཊ་གྷ་རམ་ཨན་སི་ཊོལ་བྱས་ནས་ལེན་ད་ར། ད་ངས་ཁ་པར་ལྟ་ཡ་ཤོར་ར་ཆུ་ཚོད་10རིང་ང་ཉུང་འགྲོ་ཤོར་ཟླ་བ་གཅིག་གི་ཚེ་ན། འོ་འདི་ངས་ཕལ་ཆེར་འདི་བསམ་གྱི་འདུག་འདི་ཡང་ཏིས་ཅིག་ད་ཁྱད་པར་འགྲོ་བསམ་གྱི་འདུག་ང་མེན་ཊེན་བྱས་ད་བྱེད་ཡོད་འདི་ག། ང་ག་རེ་བསམ་གྱི་འདུག་ལབ་ན་སོ་སོ་སྤྱི་ཚོགས་དྲ་རྒྱ་འདི་བེད་སྤྱོད་བཏང་མ་བཏང་ཡག་པོ་ཅིག་བཏང་མ་བཏང་འདི་ནི་སོ་སོ་ལ་ཁེ་ཕན་རག་མ་རག་ལབ་ཅིག་ད་འོ་འདི་མི་དོ་བདག་སོ་སོ་ལ་ཞུ་རག་ལས་རེད་བསམ་གྱི་འདུག་ཡ། ང་འགྲོ་ན་ཨིན་སི་ཊ་གྷ་རམ་ལ་དུས་ཚོད་ཏིས་མང་པོ་བཏང་གི་ཡོད་ད། ཡིན་ན་ཡང་ང་ཨིན་སི་ཊ་གྷ་རམ་ང་རང་དཔེ་བྱས་ན་ང་ཏིས་ཀྲི་ཨེ་ཊིབ་པར་སན་འདྲ་ཞིག་ཡིན་ད་ར། ཨ་ནི་ཨིན་སི་ཊ་གྷ་རམ་ལ་ང་ལ་འདི་ཨེགས་པོ་ཤར་ཡག་པོ་སྤྲད་ཡོད་ར། ཕྱི་ལོགས་མི་ཚོ་ཅིག་ག་ཅིག་ད་དེང་སང་ག་ཅིག་ཌི་ཇི་ཊལ་ཨེ་ཇི་ལ་ཨ་ནི་ཌི་ཇི་ཊལ་རི་མོ་བྲིས་སྟངས་འགྲོ་དང་། ཨ་ནི་ཕོ་ཊོ་གྷ་ར་ཕི་དང་བི་ཌི་ཡོ་གྷ་ར་ཕི་སི་ནི་མ་ཊོ་གྷ་ར་ཕི་དེ་ཚོ་ལ་ཨ་ནི་ཨེགས་པོ་ཤར་ཡག་པོ་སྤྲད་འདུག་ར། ད་ང་ཚོ་རོ་ན་ཡང་ཨེགས་པོ་ཤར་ཞེ་དྲག་རེད་མ་ར། ཨ་ནི་གཞན་པ་ནམ་རྒྱུན་ང་ཚོ་སྤྱི་ཚོགས་དྲ་རྒྱ་ཡིན་ན་རེད། སྤྱི་ཚོགས་དྲ་རྒྱ་ལ་ཡག་ཅིག་དང་སྡུག་པ་ཅིག་ཡོད་ར། ཨ་ནི་ཕྱོགས་གཉིས་ཡོད་ར། ཕྱོགས་གཉིས་ནས་ཨ་ནི་སོ་སོ་ལ་ག་འདི་ཡག་ག་བེད་སྤྱོད་རེད་འདུག་སོ་སོ་ལ་ཨ་ནི་སོ་སོ་ལ་གྷོ་རོ་ཐི་ཡོང་ཡ་ཆེད་དུ་ཨ་ནི་གལ་སྲིད་བེད་སྤྱོད་ཡག་པོ་བཏང་ཐུབ་ན་ཨ་ནི་སྤྱི་ཚོགས་དྲ་རྒྱ་ལ་ཨ་ནི་ཁེ་ཕན་ཆེན་པོ་འདུག་ཡ། ཡིན་ན་ཡང་གལ་སྲིད་ཨ་ནི་ད་བེད་སྤྱོད་ཡག་པོ་བཏང་མ་ཐུབ་ན་རྦད་དེ་ད་མི་ཚེ་ ཚེ་འཕྲོ་བརླག་འགྲོ་གི་རེད་དང་ཨ་ནི་དུས་ཚོད་འཕྲོ་བརླག་འགྲོ་གི་རེད་མཐོང་གི་འདུག་ཡ། ང་ཚོ་བོད་པ་སྤྱི་ཚོགས་ནང་ཨེག་ཛམ་པལ་ཡིན་ད། གལ་སྲིད་མི་500་ཅིག་ཡ་ཊོ་པིག་ཅིག་སྐོར་ལ་སྐད་ཆ་བཤད་ཡོད་ན་ར་ད་དེ་ཆེན་པོ་མ་ར། ཡིན་ནའི་གི་5་མི་ལི་ཡན་མི་ཅིག་གིས་གལ་སྲིད་ཊོ་པིག་ཅིག་སྐོར་ལ་སྐད་ཆ་བཤད་ན་ཆེན་པོ་ར། དཔེ་ཆ་བཞག་ན་Black Lives Matter ལབ་དེ་ཚོ་མུབ་མེན་ཊི་དེ་ཚོ་ལྟ་ད་ང་ཚོ་གལ་སྲིད་ཏག་ཏག་སློབ་ལས་ད་ཡིན་དེ་ག་གོ་ཅི་མེད་ན་ཧ་གོ་མ་ར། འཛམ་གླིང་ནང་ག་རེ་སོ་ཤལ་མུབ་མེན་ཊི་འགྲོ་ཡོད་མེད། ཡིན་ནའི་གི་ཁོང་ཚོ་ཡོད་དུས་ཨ་ནི་ཁོང་ཚོ་མི་དེ་ཚོ་ཚང་མ་གི་སྡོམ་བྱས་ཁོང་ཚོ་མི་ནག་པོ་མེད་ནའི་གི་ད་འདོད་ཡོད་མི་དེ་ཚོ་ཡིན་རོགས་པ་བྱེད་ས། འོན་ཀྱང་ང་ག་རེ་བསམ་གི་ལབ་ན་ང་ཚོ་བོད་པ་མི་དེ་ཚོ་ཨིན་སི་ཊ་གྷ་རམ་དང་དེ་ཚོ་ཚང་མ་ཕར་ཚུར་བྱེད་དོ་དང་འདི་སོ་ཤལ་ག་རེ་ག་རེ་བྱུང་གི་དེ་ག་འདི་ལ་མ་ལྟ་བྱས་ཡོད་ར། སོ་སོ་ང་ཚོ་བོད་རང་ལ་ཡ་བོད་ག་ཅིག་ཌེ་མོ་ཀི་རེ་སི་བོད་ང་ཚོ་ཨི་ལེག་ཤན་དང་ག་རེ་བྱུང་དུས་སྐབས་སུ་བས་ཆོ་མེད་སྐྱོ་འདི་དོན་གི་དང་འདི་འདི་བྱེད་རེད་འདི་བྱེད་རེད་འདི་ལ་མ་ལྟ་ད་ཕར་ཕྱོགས་མི་ཀེན་ཌི་ཌེ་ཊི་དེ་གི་ག་རེ་ཁེ་ཕན་ལྟ་ས་རེད། འོ་འདི་ལྟ་ད་སྙེ་མ་ག་རེ་བྱེད་སྐྱོ་ལྟ་ཡ་མ་ར། ང་འོ་འདི་བསམ་གི་འདུག་ར། ང་ཚོ་བོད་པ་སྤྱི་ཚོགས་ཚོ་ཡག་པོ་བེད་སྤྱོད་བཏང་གི་མི་འདུག་ཁོང་ཚོ་ཡ། ང་ཚོ་བེད་སྤྱོད་བཏང་དགོས་ཡ་ཅིག་ཡོད་ར་ཡ། དེང་སང་གཞོན་སྐྱེས་དང་རྒན་གོག་དང་ཚང་མས་གལ་སྲིད་སྡོམ་བྱས་ནས་ང་ཚོ་གི་ཊོ་པིག་གཅིག་ལ་ང་ཚོ་དཔེ་བཙུགས་ཡག་པོ་ཞིག་བྱེད་ན་ཕལ་ཆེར་ང་ཚོ་འཛམ་གླིང་མི་ཚང་མས་ང་ཚོ་སྐད་གོ་སར་བསམ་གི་འདུག་ཡ། ཨི་ལེག་ཤན་འདི་ཁྱུག་ཅིག་གསུངས་སོང་། དཔེར་ན་ད་ལྟ་སྤྱི་ཚོགས་དྲ་རྒྱ་འདི་དར་བ་ནས་བྱས་ནས་རྒྱ་གར་གཅིག་པོ་མ་རེད། ཨ་རི་ནང་ལོགས་ལ་ཡིན་པ་ཡིན་ནའི་ཌི་སི་ཨིན་ཕོར་མེ་ཤན་དང་མི་སི་ཨིན་ཕོར་མེ་ཤན་ད་གནས་ཚུལ་རྫུན་མ་དང་ཡང་ཆེད་མངགས་བཟོས་ཀྱོག་ད་དེ་འདྲའི་མང་པོ་ཅིག་དཀའ་ངལ་མང་པོ་བྱུང་བ་རེད་བ། དཔེར་ན་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་དྲ་རྒྱ་འདི་གི་དམངས་གཙོ་ལ་ཕན་ཐོགས་ཀྱི་འདུག་གནོད་ཀྱི་འདུག་ང་དྲང་པོ་བཤད་ན་སོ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 ་བསམ་བློ་བཏང་ཐུབ་མཁན་ལའིཀ་ང་ཚོ་བོད་པ་མི་དེ་ཚོ་ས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 ོ་བསམ་བློ་བཏང་སོ་སོ་ཀླད་པ་བེད་སྤྱོད་བཏང་གི་མི་འདུག་ང་ཚོ་ཡ། མི་དེ་ཚོས་ག་རེ་ལབ་ན་གི་འོང་དེ་ཉན་ཆོག་ཆོག་ཅིག་ཡོད་ར། ད་ལྟ་ཨི་ལེག་ཤན་སླེབས་དུས་སྐབས་སུ་བས་གང་བྱུང་མང་བྱུང་ལས་ཀྱི་ནོ་ང་ཚོ་སྤུ་གུ་གཞོན་སྐྱེས་ཡིན་ནའི་བས་ང་ཚོ་མའིན་ཌི་ཨིམ་པི་རེ་ཤ་ནེ་བལ་ར། ད་ལྟ་ནི་ང་ཚོ་བོད་པ་པོ་ལི་ཊིག་སི་དེ་རྒྱ་གར་པོ་ལི་ཊིག་སི་མ་ཆགས་རེད། ང་ཚོ་སྔོན་མ་བོད་པ་མི་པོ་ལི་ཊི་ཤན་དང་དེ་ཚོ་ལངས་དུས་སྐབས་སུ་ཁོ་ཚོ་དངོས་གནས་ཁོ་ར་རྒྱབ་རྩ་ཡོད་ཆེ་ང་ཚོ་འཛམ་གླིང་ང་ཚོ་དངོས་གནས་ཁོ་ར་རྒྱལ་ཁབ་ཆེད་དུ་གཅིག་བྱས་ཡིན་ལབ་ཡོད་ར། ད་དེང་སང་དུས་ཚོད་དེ་ཚང་མ་སོ་སོ་པ་ཝར་དང་རྒྱ་གར་པོ་ལི་ཊིག་སི་མ་ཆགས་རེད། འདི་ག་ལབ་དགོས་རེད། ཡག་པོ་ད་མ་རེད་ཤག་མི་ཁོ་ཚོ་པོ་ལི་ཊི་ཤན་བས་ནོར་རེད། དྲང་པོ་བཤད་ན་ཡ་ལབ་མཁན་དེ་ཚོ་བས་ཡོད་ར། ཁོ་ཚོ་བས་ཡག་པོ་བྱེད་དགོས་རེད། ཁོ་ཚོ་བས་ཡག་པོ་བྱེད་ན་མི་ཡ་ཡག་པོ་ལས་རེད། མི་སྡུག་ཅག་ལབ་མཁན་མང་པོ་ཡོད་རེད། མི་སྡུག་ཅག་ལབ་མཁན་100་ཡོད་ན་བས་གལ་སྲིད་ཡག་པོ་བྱེད་ན་ཡག་པོ་ལབ་མཁན་བས་ཡོད་ར། དེ་ཡང་སྣོན་པ་རྒྱག་ཡ་ཡོད། ང་ཚོ་གི་ཧིས་ཊི་རི་ནང་ལོགས་ལ་བོད་བད་ཀྱི་ཨ་ནི་སེ་ཀུ་ལུ་ཌེཌ་བསྡད་ཡོད་ར། སེ་ཀུ་ལུ་ཌེཌ་བསྡད་དུས་ཕྱི་ལོགས་ལ་ཨ་ནི་རི་ལེ་ཤན་སི་མ་བཞག་དུས་ཨིན་ཊར་ནེ་ཤ་ནལ་རི་ལེ་ཤན་ཤིབ་མ་བཞག་དུས་ཨ་ནི་ང་ཚོ་ལ་ཨ་ནི་གྱོང་ཆེན་པོ་ཞིག་རག་ཡོད་བསམ་གྱི་འདུག་ལོ་རྒྱུས་ལ། ཨ་ནི་ད་ད་ལྟ་འགྲོ་ཡིན་ན་ང་ཚོ་ལ་སོ་ཤལ་མི་ཌི་ཡ་ཡོད་རེད། ང་ཚོ་ཨ་ནི་བེད་སྤྱོད་གང་ཐུབ་ཐུབ་བཏང་དགོས་རེད་བསམ་གྱི་འདུག་ཡ། ཨ་ནི་བེད་སྤྱོད་འདི་ང་ཚོ་ཡུཐ་གཅིག་པུ་མིན་པ་ཨ་ནི་ང་རང་ཚོ་རྒན་གོག་འདི་ཚོ་ཡོད་ར། ཚང་མ་ལ་ཡག་པོ་ཅིག་ཨིན་ཕོར་མེ་ཤན་ཡག་པོ་ཅིག་རག་ན་དེ་ར་ཨ་ནི་ཁེ་ཕན་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ར། ཡིན་ན་ཡང་ཐ་ཡི་ལ་ཡི་ལབ་པ་ནང་བཞིན་ཨ་ནི་དེང་སང་པོ་ལི་ཊི་ཀ་ལི་ང་ཚོ་ཅིག་ཨིན་ཌི་ཡ་ཌར་ཊི་པོ་ལི་ཊིག་སི་ལབ་པ་ར། ད་པོ་ལི་ཊི་ཀལ་སའེན་སི་ནང་ཌར་ཊི་པོ་ལི་ཊིག་སི་ཆགས་ཀྱི་འདུག་ད་ར། འོ་དེ་མིན་པ་ཨ་ནི་དངོས་གནས་འོ་ར་བོད་པ་ཆེད་དུ་དངོས་གནས་འོ་ར་ང་ཚོ་ཀན་ཊི་རི་ཆེད་དུ་ཡིན་ལབ་ནས་ཅིག་ཡོང་ན་ཨ་ནི་ཡ་ག་རེ་བ་ལ་ང་ཚོ་ད་མང་ཆེ་སི་ཀི་རིན་ཅིག་ནས་ཕར་ལྟ་འོ་ར། ལྟ་དུས་ཡ་ཁོང་ཚོ་ལ་ང་ཚོ་ལ་ཨ་ནི་སེམས་པ་འགྱུར་བ་ཐེབས་འགྲོ་དང་ཨ་ནི་ཨིན་ཕོར་མེ་ཤན་ཡག་པོ་ཅིག་རག་འགྲོ་དང་ཨ་ནི་ཨེན་གེཇ་མང་བྱས་ཡ་ཅིག་ཡ་ཨ་ནི་དེ་སེམས་པ་ཅིག་ཡོང་གི་རེད་བསམ་གྱི་འདུག་ཡ། བྱས་ཡ་ཅིག་འདོད་པ་ཅིག་ཡ་ཡོང་གི་རེད་བསམ་གྱི་འདུག་སྤྱིར་བཏང་ནས་ཌེ་མོ་ཀི་རེ་སི་ལ་ག་རེ་ག་ལ་ཕོ་ཀ་སི་བྱེད་དགོས་ལབ་ན་མང་ཆེ་ཨི་ཀུ་ཨ་ལི་ཊི་དང་ཕི་རི་ཌམ་དེ་ལ་ཕོ་ཀ་སི་བྱེད་དགོས་ར་གི་ལ། ཡིན་ན་ཡང་ཌི་ཇི་ཊལ་ལི་ཌེ་མོ་ཀི་རེ་སི་པྲོ་ཝའིཌ་བྱེད་དུས་ཙམ་པ་ལ་ཡང་ངས་བསམ་པ་ཨེ་འདྲ་བསམ་གྱི་འདུག་གི་ལ། བོད་པ་གཅིག་པུ་ཅིག་མ་ཡིན་པ་ར་གི་ལ་ཕྱི་ལོགས་ཁོ་རང་སྤྱིར་བཏང་ནས་ལུང་པ་ད་རྒྱ་གར་གཅིག་ལ་དཔེ་བཞག་ན་ཡང་ལུང་པ་གཅིག་ག་ཅིག་ལི་ཊི་རེ་སི་རེ་ཊི་བརྩིས་ན་ཡང་རྒྱ་གར་ལི་ཊི་རེ་སི་རེ་ཊི་ཡུལ་ཉུང་ཉུང་ཡོད་ར་གི་ལ། ཨ་ནི་ཌི་ཇི་ཊལ་ལི་ཌེ་མོ་ཀི་རེ་སི་གི་ལ་ཕོ་ལོ་བྱེད་པ་ལ་ཁྱོད་རང་ཌི་ཇི་ཊལ་ལི་ཨ་ཝེར་ནེ་སི་དགོས་ར་གི་ལ། ཨ་ནི་དེ་ཚོ་གི་ང་ཚོ་ཝོ་ཊི་བླུག་དུས་བི་ཡ་ཨ་ནི་དཀའ་ངལ་འཕྲད་ཡོད་མི་དེ་ཚོ་ཨི་ལི་ཊི་རེ་ཊི་པི་པལ་དེ་ཚོ་བི་ཨ་ནི་ཝོ་ཊི་མ་བླུག་འགྲོ་བྱེད་ན། ཨི་ལི་ཊི་རེ་ཊི་པི་པལ་གྱི་ཝོ་ཊི་སུས་བླུག་རོགས་བྱེད་རེད། ལི་ཊི་རེ་ཊི་པི་པལ་ལ་རེ་བ་རྒྱག་ཡ་རེད། ད་ང་ཚོ་བོད་པ་ནང་ཁུལ་བི་བྱེད་དགོས་ར། ཆུང་ཆུང་ཞིག་དགོངས་ཞུ་བྲལ་ནས་ཡི་གེ་སློབ་སྦྱོང་ཤེས་མཁན་ཞིག་འགྲོ་ར། འོ་ན་ཞིག་གཅིག་པ་ཅན་ཨ་ནི་ཁོང་ཚོ་བི་ཝོ་ཊི་དེ་བི་མི་འདུག་ཝོ་ཊི་དེ་བི་ལི་ཊི་རེ་ཊི་པི་པལ་བླུག་རོགས་བྱེད་ད་ལབ་དུས་ལི་ཊི་རེ་ཊི་པི་པལ་གྱི་ཁོ་རང་ཚོ་གི་ཕེ་ཝར་ཡོད་རྒྱུ་བླུག་ན་ཨ་ནི་ཨི་ཀུ་ཨ་ལི་ཊི་པྲོ་ཝའིཌ་ཆགས་མ་ས་གི་ལ། འོ་འདི་ངའི་བསམ་པ་ལ་ཡ་ཌི་ཇི་ཊལ་ལི་ཌེ་མོ་ཀི་རེ་སི་དེ་གི་ཨེ་འདྲས་བྱས་ནས་ནེ་གེ་ཊིབ་ལི་ཨི་ཕེག་ཊི་འདྲས་འགྲོ་སྤྲད་འོ་རེད་འགྲོ་བསམ་གྱི་འདུག་ར་གི་ལ། དེའི་སྒང་ལ་སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་སོ། དཔེར་ན་ང་ཚོ་སློབ་གྲྭ་འདི་བ་ལ་ཀམ་པུ་ཊར་རོ་ཏིས་ཏིས་བསླབ་དགོས་མ་རེད། ད་སྤྱིར་བཏང་འོ་ར་ཌི་ཇི་ཊལ་རང་གི་ཐོག་ལ་ལི་ཊི་རེ་སི་འགྲོ། འོ་འདི་གི་ལ་དཔེ་ཉུང་ཉུང་འགྲོ་རེད་བསམ་གྱི་འདུག་བོད་པ་ནང་ཁུལ་སྤྱི་ཚོགས་རང་ག་ན་ན། སྔོན་མ་ནས་མ་གཞི་ནས་ང་ཚོ་གཅིག་ཡོད་ར། བོད་པ་ག་ཅིག་དཔལ་འབྱོར་འདི་ལུང་པ་གཞན་པ་རྒྱ་གར་དུ་བརྩིས་ན་ང་ཚོ་དམའ་ཡོད་ར། ཨ་ནི་སྤུ་གུ་འདི་ཚོ་ལ་ཁ་པར་རག་ཡ་འདི་ཚོ་བི་འཛིན་གྲྭ་ཆུང་ཆུང་འཛིན་གྲྭ་ཡོད་ཆེན་པོ་ཆགས་ན་མ་གཞི་རག་ཡིན་མི་འདུག་དེང་སང་སྤུ་གུ་འདི་ཚོ་ད་ཆུང་ཆུང་ནས་རག་ཡོད་དང་ཆུང་ཆུང་ནས་རག་ན་འདི་གམ་གི་ཌི་ཇི་ཊལ་ཨ་ཝེར་ནེ་སི་མང་ང་སླེབས་ཡོད་གི་ལ། ད་རེད་ད་ཡང་ཌི་ཇི་ཊལ་ཆུང་ཆུང་ནས་ཕོན་ཁ་པར་སྤྲད་ན་བི་ཡང་དཀའ་ངལ་ད་འདི་ནེ་གེ་ཊིབ་ཨི་ཕེག་ཡོད་ར། འདི་ནང་བཞིན་ཡང་སྤྱི་ཚོགས་བེད་ཌི་ཝེ་ལོབ་ར་གི་ལ། ཨ་ནི་ད་འདི་ག་ལ་ཨེ་འདྲ་ལབ་ཡ་མ་ར། ངའི་སྤུ་གུ་ཡོད་ཆུང་ཆུང་ནས་ཁ་པར་སྤྲད་ན་མིག་ན་ལ་ནི་བཞག་བཞག་ན་ཨ་ནི་ཁྱོད་རང་སྤུ་གུ་འདི་རྒྱབ་ལོགས་ལས་ན་བེ་གོར་ཆགས་ན་སོ་སོ་སྤུ་གུ་དོ་གྱོང་ར་ཡི་ར། འོ་འདི་ག་ལ་ཨེ་ཀོར་ཌིང་བྱས་ན་ཡང་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་ཌི་ཇི་ཊལ་ཨ་ཝེར་ནེ་སི་དཔེ་མི་སྲིད་པའི་ཉུང་ཉུང་ཡོད་བསམ་གྱི་འདུག་ཡ། ཨ་ནི་དེ་དང་མཚུངས་པའི་གི་ལ་ཕ་མ་དེ་ཚོ་ལ་ད་ཆུང་ཆུང་དཔེ་བཞག་ན་གི་ལ་ཝ་ཊི་སི་ཨེབ་དེ་ཚོ་བེད་སྤྱོད་བཏང་ཡ་ལ་ཡུལ་དཀའ་ལས་ཁག་པོ་དང་གི་ལ་བི་ཌི་ཡོ་ཀོལ་བཏང་དུས་པའི་ཀེམ་ར་བེག་ག་འདྲས་བཏང་དགོས་རེད་འདི་ལབ་ཡ་ལ་ཡུལ་དཀའ་ལས་དང་གི་ལ་ད་ཌི་ཇི་ཊལ་ཨ་ཝེར་ནེ་སི་ད་ཡུལ་ཉུང་ཉུང་རེད་བསམ་གྱི་འདུག་ཡ། ཌི་ཇི་ཊལ་ལི་ཊི་རེ་སི་ལབ་དུས་ཡ་ང་ཚོ་ད་ཕ་མ་རྒན་པ་ཚོ་ལ་ཨ་ནི་ལག་ཐོགས་ཁ་པར་ཡོད་རེད་ཡ། ང་ཚོ་ཡུཐ་ལ་ཡ་ལག་ཐོགས་ཁ་པར་ཡོད་དུས་ང་ཚོ་གི་ཀོན་ཟུམ་བྱེད་དགོས་རེད་ཡ་སོ་ཤལ་མི་ཌི་ཡ་ག་ནས། ཡིན་ནའི་ཀོན་ཟུམ་བྱེད་རྒྱུ་འདི་ཨ་ནི་མང་ཆེ་ཨེན་ཊར་ཊེན་མེན་ཊི་གཅིག་པོ་ཀོན་ཟུམ་བྱེད་དགོས་ར། ཨེན་ཊར་ཊེན་མེན་ཊི་མིན་པ་གཞན་པ་སྤྱི་ཚོགས་དང་སྤྱི་ཚོགས་པོ་ལི་ཊི་ཀལ་ནིའུ་སི་དང་སྤྱི་ཚོགས་ནང་ག་རེ་བྱས་ཡོད་ད་དེ་ཚོ་ཡ་ཀོན་ཟུམ་ཞེ་པོ་ཉུང་ཉུང་བྱེད་དགོས་བསམ་གྱི་འདུག་ཡ། ང་ཅིག་ད་པོ་ཡིན་ཊི་འདི་ག་ཡིན་ལབ་ན་ད་ར། དེང་སང་ཕྲུ་གུ་ཡིན་ན་རེད། ཡུཐ་ཡིན་ན་རེད། མི་གཞན་པ་ཡིན་པ་རྒན་པ་ཡིན་ན་རེད། ཚང་མ་ལ་ཡ་གེ་ཇེ་ཊི་དེ་འདུག་ད་ར། ང་ཚོ་ཌི་ཇི་ཊལ་ལི་ཨ་ཝེར་བྱ་ཡ་ཆེད་དུ་ལག་ཐོགས་ཁ་པར་དེ་ཌི་ཇི་ཊལ་ག་ཅིག་ད་གེ་ཇེ་ཊི་ཅིག་ད་འདུག་ད་ར། ཡིན་ན་ཡང་ཁོ་རང་ཚོ་ཡག་པོ་བྱས་ནས་བེད་སྤྱོད་བཏང་མ་ཐུབ་པ་དང་ཨ་ནི་ཨ་ཝེར་ནེ་སི་ཡག་པོ་ཞིག་ཀོན་ཟུམ་བྱེད་སྟངས་ཡག་པོ་ཤེས་ཀྱི་མི་འདུག་བསམ་གྱི་འདུག་ཁྱེད་རང་གིས་བྱས་ན་ད་བེད་སྤྱོད་ཡག་པོ་ག་འདྲས་བཏང་དགོས་ཀྱི་འདུག་ང་བསམ་པ་ལ་དང་པོ་ང་ཚོ་བོད་པ་ཅིག་ཡིན་པ་ཆ་ནས་བོད་ནང་ལོགས་ལ་འདི་འདྲ་བྱུང་གི་འདུག་ལབ་ནས་ཨ་ཝེར་དགོས་ཡ་ཅིག་དང་འོ་དེ་དཔེ་མི་སྲིད་ཀྱི་ཉུང་ཉུང་བསམ་གྱི་འདུག་ཡ། རྒྱ་གར་སྤྱི་ཚོགས་ནང་ལ་ཡིན་ན་རེད། ཁོ་རང་ཚོ་ག་ཅིག་ཨ་ནི་སི་ཊེ་ཊི་ལོགས་ཀ་ལོགས་ཀ་སོ་སོའི་སི་ཊེ་ཊི་མིན་པ་སི་ཊེ་ཊི་གཞན་པ་ནང་ལོགས་ལ་ག་འདྲ་འགྲོ་འདུག་ག་རེ་བྱེད་འདུག་ཁོ་ཚོ་ཨ་ཝེར་ཞེ་དྲག་ཡོད་མི་འདུག་ཨ་ནི་དཔེ་ཆ་བཞག་ན་ནོར་ཐི་ཨིསི་སི་ཊེ་ཊི་གི་ནང་ལོགས་ག་རེ་འགྲོ་མིན་ལ་ཁོ་ཚོ་བེད་ཁོ་ར་མི་འདུག་ཐད་ལ་འདི་ག་སྣོན་པ་རྒྱག་ཡོད། དཔེར་ན་བེད་སྤྱོད་ཡག་པོ་ག་འདྲས་བྱེད་དགོས་འདུག་ཡིན་ནའི་འདི་ལ་སྣོན་པ་ད་མེད་དེ་ལས་ང་འདི་ང་ཚོ་སྤྱི་འཐུས་དང་འདི་ཚོ་ཚང་མ་བདམས་ཚར་ཡོད་ཅེ་ལ། They are just social servant. ང་ཚོ་ག་ཅིག་རི་པི་རི་ཛེན་ཊེ་ཤན་བྱེད་འོ་ར། ང་ཚོ་བོད་པ་མི་ག་ཅིག་རྒན་གོག་ཕྲུ་གུ་གཞོན་སྐྱེས་དང་ཚང་མ། ཁོ་ཚོ་སྤྱི་འཐུས་དང་ཚང་མ་ལའིཀ་ལངས་ཚར་དུས་ཐོབ་ཚར་དུས་ག་སོ་བོད་པ་ཆེད་དུ་ག་ཨེ་འདྲ་སྟོན་གྱི་མི་འདུག་ཨ་ནི་ཨེ་འདྲ་ཆེ་རི་ཊི་ལས་ཀ་བྱེད་རྒྱུ་དང་ཕྲུ་གུ་སློབ་སྦྱོང་ཆེད་དུ་ཅིག་ཕན་གྱི་དང་ད་ལྟ་ཡི་རང་ཅག་སིས་ཊམ་རང་ཅག་རེད། ད་ང་ཚོ་བོད་པ་སློབ་གྲྭ་དང་ཚང་མ་ག་ཅིག་ད་ག་རང་ལ་ངས་དྲི་བ་ཞིག་བསྐུར་བ་ཡིན་ན། དཔེར་ན་ད་ལྟ་སོ་ཤལ་མི་ཌི་ཡ་འདི་ང་ཚོའི་གི་སྐུ་ཚབ་དེ་ཚོས་གི་བེད་སྤྱོད་ག་རེ་བཏང་ཐུབ་ཀྱི་རེད། ག་འདྲ་འདྲ་བཏང་དགོས་ཀྱི་འདུག་ང་ཁོ་ཚོ་ལ་ག་རེ་གོ་སྐབས་མཐོང་གི་འདུག་ལབ་ན། རྒྱ་གར་དང་ཨེ་འདྲ་ཁོ་ཚོ་ཚང་མ་གོ་ཝར་མེན་ཊི་མཉམ་དུ་ཨོ་ཕི་ཤལ་སི་མཉམ་དུ་བསྡད་ཀྱི་གོ་སྐབས་དང་ང་ཚོ་ལ་ཡོད་མ་ར། ཁོ་ཚོ་ལ་ཡོད་དུས་ག་སོ་ང་ཚོ་བོད་པ་ག་ཅིག་བེ་ཏིས་ཅིག་ནང་ལོགས་ལ་ཊོ་པིག་བླུགས་ན་གི་ང་ཚོ་བོད་པ་ཕྲུ་གུ་ལ་རོགས་པ་བྱེད་དང་བོད་པ་ཕྲུ་གུ་ལ་སིཊ་སྤྲད་དང་ང་ཚོ་དངོས་གནས་ཁོ་བོད་གཞུང་དངོས་གནས་བཀའ་དྲིན་ཆེན་པོ་ཡོད། ང་ཚོ་ལ་སིཊ་ཡོད་རེད། ང་ཚོ་མེ་ཌི་ཀལ་དང་ཚང་མ་སིཊ་ཡོད་རེད་ཡ། ང་ཚོ་ལ་ཡ་ང་རང་སྲིད་སྐྱོང་ལས་འགན་ཞིག་ཡིན་ར། ཌེན་ཊལ། ཡིན་ནའི་གི་ད་ལྟ་སིཊ་ཁ་ཤས་ཤིག་མ་ཞུ་ཡོད་མ་རེད། ང་ཚོ་བོད་པ་ལ་ཡ། ང་ཚོ་ཀོ་ལེཇ་ལ་འགྲོ་དུས་སྐབས་སུ་ཕོ་རེན་ཀོ་ཊ་འགྲོ་ད་དེ་ཚོ་མ་ཚུད་མི་འདུག་བོད་པ་ལ་སིཊ་མི་འདུག་ཡ། རི་ཛརབ་སིཊ། ང་ཚོའི་དཀའ་ལས་བརྒྱབ་ནས་ད་ང་ཚོ་ད་མའི་ནོ་རི་ཊི་ཞིག་ནང་སླེབས་དགོས་ར། རྒྱ་གར་ནང་ལོགས་ལ་ཡ། ཁོ་ཚོ་འོ་འདི་རོགས་པ་བྱེད་ཐུབ་བསམ་གྱི་འདུག་ཡ། ང་ཚོ་རུ་གཞོན་སྐྱེས་ཨིན་སི་ཊ་གྷི་རམ་པར་འགྲོ་བླུགས་མ་ཐུབ་ནས་པས། ཡིན་ནའི་གི་གོ་ཝར་མེན་ཊི་ཨོ་ཕི་ཤལ་མཉམ་དུ་བསྡད་དུས་སྐབས་སུ་ཁོ་ཚོ་གོ་སྐབས་ཡོད་དུས་སྐབས་སུ་ཏིས་ཅིག་སྐད་ཆ་བཤད་བྱས་ང་ཚོ་ལ་བོད་པ་ད་ལྟ་སིཊ་མང་རུ་བཏང་ཡ་ད་ཨོ་པོར་ཅུ་ནི་ཊི་མང་ང་ཡོད་ན་འགྲིག་ས་རེད་བསམ་གྱི་འདུག་ཡ། ད་ད་ཡོད་ཀྱི་ཨེན་ཀྲོ་ཤི་ལ་ས་འདི་སོ་འདི་ག་རེ་བོད་པ་ཅིག་ཀ་ནེག་ཤན་ལིང་བྱས་ནས་ཕྲུ་གུ་ལ་སིཊ་སྤྲད་ཤག་ད། ལྡི་ལི་དེ་བ་ཡིན་ན་ད་ཡ་ཕོ་རེན་ཀོ་ཊ་གི་ཁོངས་གཏོགས་ལ་བོད་པ་ལ་སིཊ་འགྲོ་ར་ཡི་ད་གི་ལ། ན་ཅན་དི་གར་དེ་བ་ལ་ཡ་བོད་པ་ལ་སིཊ་ལབ་ན་དམིགས་བསལ་པར་ཊི་ཀུ་ལར་འགྲོ་ཡོད་མ་རེད་ཡ་གི་ལ། ལྡི་ལི་དེ་བ་ན་ང་འདི་ངེད་ལ་ལྡི་ལི་ཨེབ་ལའི་བྱེད་དུས་ཡ་ཕོ་རེན་ཀོ་ཊ་འགྲོ་འཛུལ་དུས་ཁྱོད་རང་གི་པར་སེན་ཊེཇ་ཨེ་ཀོར་ཌིང་ལ་ད་ཡིན་གཅིག་མིན་གཅིག་ཇེ་ནེ་རལ་ཕྲུ་གུ་མཉམ་འཚང་ཁ་རྒྱག་འོང་མི་འདུག་ཡ། དེ་ལྡི་ལི་ཡུལ་ར་ཤི་ད་གི་ལ་ཨེཌ་མི་ཤན། དེ་ཅན་དི་གར་འགྲོ་ཡིན་ན་ཡ་ཕོ་རེན་ཀོ་ཊ་བི་ཕྲུ་གུ་ལོགས་ཀ་མི་འདུག་གི་ལ། ཕོ་རེན་ཀོ་ཊ་ལོགས་ཀ་ཡོད་མ་རེད་ལོ་མི་སམ་ཇེ་ནེ་རལ་ཕྲུ་གུ་མཉམ་འཚང་ཁ་འདྲ་འདྲ་རྒྱག་འོ་ད་གི་ལ། ཨ་ནི་ད་གཅིག་ཡ་དཀའ་ལས་དེ་བི་ལྡི་ལི་ཡུ་ནི་ཝར་སི་ཊི་ཚིག་ན་བི་ང་ཚོ་འོ་ཅི་པི་ཡུ་བ་ལས་གི་ཨེཌ་མི་ཤན་དེ་བི་ར་དཀའ་ལས་ཁག་པོ་འགྲོ་ཆ་ཡ་ཅོ་གི་ལ། འོང་འགྲོ་ཞིག་མཐོང་ད་ང་ཚོ་འོང་དེ་སིཊ་ག་ཅིག་ཀོ་ཊ་ཞིག་ད་གི་ལ་ན་མོ་ཅིག་ལ་ས་འོང་ཆ་ས། ཨ་ནི་གི་ལ་འོང་ཨ་ནི་དེ་ང་ཚོ་འོ་ཅི་ནང་ལོགས་ཕོམ་ཤོག་རྒྱག་ཡ་ཞིག་ད་གི་ལ། དེ་ང་ཚོ་ཀོ་ལེཇ་ཕོམ་ཤོག་རྒྱག་གི་ར། ཁྱོད་རང་གི་ནེ་ཤ་ནལ་ལི་ཊི་ཞིག་རྒྱག་དགོས་རེད་ཡ། འོང་དེ་ལ་ཡ་ད་ང་ད་བར་དུ་ང་ལོ་5་ཀོ་ལེཇ་བྱས་ཚར་ཡོད་ར་གི་ལ། ཅན་དི་གར་ད་ལོ་6་པ་འགྲོ་ཡི་ད་ར། ད་ལྟ་བར་དུ་ངས་ཅི་ནེ་ཤ་ནལ་ལི་ཊི་མི་འདུག་གི་ལ། ང་ཊི་བེ་ཊན་ལ་བྲིས་མེད་ཡ་གི་ལ། ཨིན་ཌི་ཡན་ལ་བྲིས། ད་ག་ཅི་ལབ་ན་ཡ་ཊི་བེ་ཊན་ལ་བྲིས་ན་ཡ་བིང་ཨ་ཊི་བེ་ཊན་ཁྱོད་ལ་ཅིག་སྟོན་དགོས་ར་གི་ལ། ཅིག་ང་ཡིན་ལབ་ཅིག་འོང་དེ་ལ་ང་ཚོ་ལ་ག་ཡོད་རེད། དེབ་ལྗང་ཁུ་དེ་མ་ཤོད་མ་རེད་ཡ། དེབ་ལྗང་ཁུ་གི་ལ་ཝེ་ལིཌ་མ་རེད་དོ། དེབ་ལྗང་ཁུ་དེ་ག་དུས་ཝེ་ལིཌ་རེད་ཤག་བོད་གཞུང་ལས་ཀ་བྱེད་དུས་བོད་པ་སློབ་གྲྭ་ཨེཌ་མི་ཤན་མ་ཤི་ལ་ཝེ་ལིཌ་མ་རེད་དོ། ཨ་ནི་ཕར་ཕྱོགས་དེ་ལ་ཡ་ཝེ་ལིཌ་མེད་དུས་ཙམ་པ་ལ། བིང་ཨ་ཊི་བེ་ཊན་ག་ཅིག་ཡོད་ཁྱོད་རང་གི་གོ་གནས་མེད་རྒྱུ་འགྲོ་ཡོད། ཨ་ནི་བིང་ཊི་བེ་ཊན་ཡིན་པའི་ཆ་ནས་ཁྱོད་ལ་ཨེཌ་མི་ཤན་རག་ཡོད་རེད་ལབ་ཅིག་འོ་འདི་མེད་རྒྱུ་འགྲོ་ཞིག་འདུག་ཡོད། ཨ་ནི་ད་ལྟ་བར་དུ་ང་ཨིན་ཌི་ཡན་རང་བྲིས་ཏེ། ཨ་ནི་བིང་ཨ་ཨིན་ཌི་ཡན་ཁྱོད་ལ་ག་སྟོན་ཡ་ལབ་ན་ཨ་དྷར་ཀར་སྟོན། ཨ་དྷར་ཀར་ཚང་མ་ལ་སྟོན་ཡ་ར། ཨ་ནི་ཨ་དྷར་ཀར་ཡོད་དུས་ཨིན་ཌི་ཡན་ཡིན་ཤག་ཤག་ཟེར་ཡ་ཅོ། འོ་འདི་གི་ལ་ཡང་ཀ་ཡིན་འདི་འདི་གི་གི་ལ་ལིང་འགྲོ་ཞོར་ཨ་འདྲ་འགྲོ་བསམ་གྱི་འདུག་ཡོད། ལོ་5་འདི་ཨ་ནི་ང་གཅིག་ག་ལ་བོད་པ་རོགས་པ་ཅེས་མེད་ཨ་ད་བར་དུ་ཡོད་གི་ལ། འོ་འདི་ཨའི་ཌེན་ཊི་ཊི་ཀ་རའི་སིས་འགྲོ་ལབ་ཅོ། ཅིག་ཡོད་ར། ཁྱོད་རང་གི་བོད་པ་ཡིན། ཁྱོད་རང་བོད་པ་ཡིན་ན་ཁྱོད་རང་གི་ག་བྱེད་ཀྱི་ཡོད་ལབ་ཤོད་ར། འོ་འདི་ཁྱོད་རང་བོད་པ་ཡིན་པས་མིན་པས་ད་ཁྱོད་རང་རྒྱ་གར་རེད་ལབ་ན་བི་འགྲིག་ས་རེད། ཨ་འདྲ་འགྲོ་གི་གི་ལ་དྲི་བ་འགྲོ་ཅིག་ལབ་ཅོ། འོ་འདི་ངས་བསམ་གྱི་འདུག་ར། འདི་ཅིག་ཡོད་ར་གི་ལ་སི་ཅུ་ཨེ་ཤན་ཆུང་ཆུང་འདི་གི་ཡོད། ཨ་ནི་ཨི་ཕེག་ཆེན་པོ་ཅིག་ཨའི་ཌེན་ཊི་ཊི་ཀ་རའི་སིས་དེ་བ་ལ་འགྲོ་ཡ་ཅོ་གི་ལ། འོ་འགྲོ་ཞིག་མཐོང་གི་འདུག་ང་རང་གི། ཨ་ནི་སོ་ཤལ་མི་ཌི་ཡ་ཨ་ཝེར་ནེ་སི་ལབ་ན་དེང་སང་ད་ཨེ་ནི་མི་ལབ་ཤོ་ཤུ་ཐར་དེ་ཤོ། ཨ་ནི་ད་ལྟ་ཡུཐ་ནང་ལོགས་ད་དེ་དུས་ཚོད་ཤུ་འཕྲོ་བརླག་བཏང་གི་འདུག་ཨ་ནི་ ཨ་ནི་འགྲོ་འགྲན་བསྡུར་འགྲོ་བྱེད་དུ་ཡོད། ད་རིང་ང་ཡོད། ད་རིང་གཅིག་པོ་ལ་སི་ཛན་1་ལྟ་ཡི་འགྲོ་ཡ། ད་ང་དང་ཁོ་ངོ་ཤེས་ཀྱི་ར། ཁོ་རང་ཡང་ད་ཨེ་ནི་མི་མང་པོ་ལྟ་ཡི་རེད་ཡ། ད་ཁྱེད་རང་ད་དེ་ཡར་རྒྱས་བཏང་བྱེད་དུ་ཡ། ད་ཁ་འགྲོ་ཆེ་བོ་དེ་ད་ཅིག་ཡོད། ད་ཨེ་ནི་མི་ད་དེ་ཚོ་ལྟ་ན་ནེཊ་མང་པོ་ཟ་ར་ར། ཨ་ནི་འདི་ལས་ད་ཡུ་ཊུབ་ད་དེ་བོ་ར་ལ་མོ་ཊི་ཝེ་ཤ་ནལ་འདི་བི་ཌི་ཡོ་འགྲོ་ད་སོ་སོ་མི་ཚེ་ཆེད་དུ་ཡ་གོ་བ་གོ་བ་དཀའ་ལས་རྒྱག་འོ་འདུག་སོ་སོ་ཊེ་ལེན་ཊི་ག་རེ་ཡོད་ན་འོ་འདི་ལ་པ་ཡོད་ཡ། སི་ཊ੍ރིམ་གོ་བ་འགྲོ་འོ་འདུག་ཨ་འདི་ཚོ་ལྟ་ན་ཡག་པོ་འདུག་ནེཊ་ནི་གཅིག་པ་གཅིག་པ་འགྲོ་ཟེར་ཡ། ང་ཚོ་ལ་ཟ་གི་ང་ཚོ་ཨའི་ཌེན་ཊི་ཊི་ཀ་རའི་སིས་བོད་པ་ཕྲུ་གུ་ག་ཅི་ལབ་རྒྱ་གར་མཐོ་སློབ་ནང་ལོགས་ལ། བོད་པ་ཕྲུ་གུ་གཅིག་པོ་མ་རེད། ད་ང་ཚོ་ད་རྒྱ་གར་ལ་བསྡད་བྱས་ང་ཚོ་བོད་པ་མི་མང་པོ་ད་སེ་ཊལ་ཌའུན་ཆགས་ཚར་ར། ཁོ་ཚོ་དཔེ་ཀམ་ཕོར་ཊེ་བལ་ཆགས་ཤག་ཡ། དྲན་པ་བརྗེད་ཤག་ང་ཚོ་རྒྱལ་ཁབ་ཅིག་ཡོད། ང་ཚོ་ཕར་འགྲོ་དགོས་ཡོད་ཡ། ང་ནང་ལ་ངས་ཅིག་རྨོ་མོ་གི་ཨ་མ་ཡོད་ར། Great grandmother། ད་འདི་ཡོད་ར། ང་བོད་ནས་སླེབས་དུས་སྐབས་སུ། དྲང་པོ་བཤད་ན་ང་ཡི་བསམ་གྱི་འདུག་གི་རྨོ་མོ་སྙིང་རྗེ། བོད་ནས་སླེབས་དུས་སྐབས་སུ་ད་ཕར་རང་ཅག་ད་བོད་ལ་འགྲོ་ཡ་ཅིག་རག་ན་བསམ་ཡ་ཅིག་ཡོད་ཡ། ཡིན་ནའི་ང་ཚོ་ད་ལྟ་བོད་པ་མི་ཚང་མ་དཔེ་ཀམ་ཕོར་ཊེ་བལ་བསྡད་བསྡད་ཤག་རྒྱ་གར་ལ། ཨ་ནི་ང་རི་མའིན་ཌི་བྱེད་མཁན་བྱུང་འདུག་ར། ཀྱེ་ང་ཚོ་བོད་རྒྱལ་ཁབ་ཞིག་ཡོད་རེད་ལབ་ཤག་ང་ཚོ་ཕྲུ་གུ་ཡིན་ནའི་བས་ང་ཚོ་སློབ་ཕྲུག་ཡིན་ནའི་བས་ཀོ་ལེཇ་འགྲོ་དུས་སྐབས་སུ་ང་བོད་པ་ཡིན་ལབ་ཅིག་ཡོད་ར། འདི་ལས་ཀྱི་ཕི་རི་ཌམ་དེ་མི་འདུག་ང་ཚོ་ལ་ཡ། ང་འོན་འདི་ཕི་རི་ཌམ་འདི་རང་ཅག་རང་ངེས་བྱུང་ང་ཚོ་ར་ཡ། ཀྱེ་བོད་པ་ཡིན་ལབ་ནས་ཡོད་ར། རྒྱ་གར་ཚོ་བོད་པ་ལ་ར། अच्छा वो इंडिया में आता है ལབ་ཅིག་ག་ལ་ཡོད་རེད་ལ་ར། ཨིན་ཌི་ཡ་ནོར་ཐི་ཨིསྟ་སའིཌ་ལ་ལི་ལི་ཐོག་ཡ། ང་འདི་ཁོ་ཚོ་ནོར་འཁྲུལ་མ་རེད། ང་ཚོའི་ནོར་འཁྲུལ་རེད། ང་ཚོ་བླེན་ཌི་ཨིན་ཆགས་བྱས། ང་ཚོའི་ནོར་འཁྲུལ་ག་རེ་ལབ་ན་ང་ཚོས་ཁོ་ཚོ་ལ་ཀོ་རེག་ཤན་བྱེད་ཡོད་མ་རེད། ཀྱེ་ང་ཚོ་རྒྱལ་ཁབ་ཞིག་ཡོད་རེད། ང་ཚོ་རྒྱ་མི་གི་ལེན་རེད་ལབ་ཤག་འདི་ང་ཚོའི་ནོར་འཁྲུལ་རེད། ང་ཚོས་ལབ་ཡོད་མ་རེད། ང་ཚོ་རྒྱལ་ཁབ་ཞིག་ཡོད་རེད། ང་ཚོ་རྒྱལ་ཁབ་འདི་རག་གི་ནི་ང་ཚོ་འོ་འདི་ཐོག་ལ་ང་ཚོ་འོ་འདི་ཕྱོགས་ལ་འགྲོ་དགོས་རེད། ཀམ་ཕོར་ཊེ་བལ་མ་བསྡད་རེད་ནི་ཡ། དཔེར་ན་ད་ལྟ་ཁྱེད་རང་གིས་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་སོ་ཤལ་མི་ཌི་ཡ་གི་གནས་ཚུལ་ད་ལྟ་ཨིན་ཇི་ནང་ལོགས་ལ་ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་དེ་འདྲའི་སྒང་ལ་ཁྱེད་རང་གི་བསམ་ཚུལ་འདྲ་བོ་ག་རེ་འདུག། མིས་ཨིན་ཕོར་མེ་ཤན་དེ་གི་ལ་སི་པི་རེཌ་བྱེད་ན་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཤུགས་ཆེན་པོ་ཞིག་ད་གནོད་སྐྱེལ་ཡིན་ན་ག་ལབ་ན་དེང་སང་མིས་ཨིན་ཕོར་མེ་ཤན་གི་ལ་ཆུང་ཆུང་ཞིག་ལབ་ན་གི་ལ་ཅིག་ད་ཝ་ཊི་སི་ཨེབ་ནང་རེ་མེ་སེ་ཇི་ཕོར་ཝརཌ་བཏང་ཞིག་ད་གལ་སྲིད་ཁྱོད་འདི་མ་བྱེད་ན་ཁྱོད་ཅིག་ཤི་ཡི་རེད་ད་ལབ་ཞིག་ད་འོ་དེ་གི་ལ་ང་ཚོ་སྔོན་མ་ང་ཡིག་ཚད་ཡིན་དུས་ཙམ་འཛིན་གྲྭ་12་བོར་ཐོན་དུས་བི་ཨ་འདྲ་འགྲོ་ད་ལྟ་བར་དུ་ང་མེ་སེ་ཇི་ཕོར་ཝརཌ་བཏང་མེད་ད་ར་གི་ལ། ཡིན་ནའི་ཨ་འདྲ་ལྟོས་སི་ཡོང་ང་ལ། གལ་སྲིད་འདི་ཉིན་མོ་འདི་ཁྱོད་འདི་མ་བཏང་ན་ཁྱོད་ཡིག་ཚད་ལེན་ཡི་རེད་ད་འགྲོ། ཨ་ད་སུ་ཡིན་ན་གཞན་བཏང་གི་ར་གི་ལ། དེ་འོ་འདི་བསམ་གི་འདུག་མིས་ཨིན་ཕོར་མེ་ཤན་དེ་གི་ལ་ནང་ལོགས་ལ་ཡོད་ཕི་ཡར་ཨན་ཝོན་ཊེཌ་ཕི་ཡར་ཅིག་ཡོད་ར། ཕི་ཡར་ཀི་རི་ཨེཊ་བྱས་འགྲོ། ད་ཕི་ཡར་ཆེ་ཆེ་འགྲོ་ན་གི་ལ་ཨེན་ཛའི་ཊི་འགྲོ་ཡོད་འོང་རེད་འགྲོ། ཆོ་མེད་གི་མིས་ཨིན་ཕོར་མེ་ཤན་ཀོ་སི་ད་མི་འདུག་ད་ཧ་ལོ་མེན་ཊལ་ཧེལ་ཐི་ག་ལ་ཤུགས་ཆེན་པོ་ཞིག་གནོད་སྐྱེལ་འོར་བསམ་གི་འདུག་ཡ། ད་དུང་མིས་ཨིན་ཕོར་མེ་ཤན་གི་ལ་ད་པོ་ལི་ཊི་ཀལ་ག་ལ་ཁྱེར་འགྲོ་ན་ད་པོ་ལི་ཊི་ཀལ་མིས་ཨིན་ཕོར་མེ་ཤན་དེ་ཡུལ་ཤུགས་ཆེན་པོ་འདུག་ཅིག་ཡོད། གལ་སྲིད་མི་གཅིག་གིས་བྱས་མེད་ན་བི་བྱས་ཟེར་ན། བྱས་མེད་ན་བི་བྱས་སོང་ཅིག་ཡོད་ར། ག་དུས་བྱས་སོང་འདུག་གཙང་མ་གཙང་མ་མ་ལབ་དུས་ཙམ་པ་ལ་མིས་ཨིན་ཕོར་མེ་ཤན་མི་གཅིག་གིས་མི་ཀ་དེ་གིས་ག་ལ་བ་རེ་བྱས་སོང་ལབ་ཡ་ཅིག་ར། མི་ཀ་དེ་གིས་ཁ་དེ་ལ་ག་རེ་བྱས་སོང་ལབ་ད་ར། མི་ཁ་དེ་གིས་ཡང་བྱས་སོང་ག་ཅིག་སྐད་ཆ་ཆེན་པོ་བཟོ་ཡ་ཅིག་འོང་འགྲོ་འགྲོ་ཕྱིན་ལ་ཟེར་ལ་མི་ཡ་ལ་ཨ་དེ་བ་དེ་ལུས་ཙམ་པ་ད་ཡ་སྐད་ཆ་ཡོད་ཆེན་པོ་ཆགས་ཡ་ཅིག་མིས་ཨིན་ཕོར་མེ་ཤན་དེ་མི་དེ་གི་པོ་ལི་ཊི་ཀལ་ཀ་རི་ཡར་ལ་ཨེ་ཕེག་ཊི་ཡ་ཅིག་ད་ཁོ་རང་གི་པོ་ལི་ཊི་ཀལ་ཀ་རི་ཡར་ལ་ཨེ་ཕེག་ཊི་དེ་ཡང་ཁོ་པོ་ལི་ཊི་ཀསི་ལ་ལངས་དགོས། རྒྱུ་མཚན་ཞོར་ར་གི་ལ་ཅིག་ང་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ། འོང་སྤྱི་ཚོགས་ཞབས་ཕྱི་ཡག་ག་ཞུ་ན་རེད་སྡུག་ག་ཞུ་ན་ཁོ་ཡག་ག་ཞུ་ཡ་ཅིག་ར། འོང་དེ་བི་གི་ལ་ཞུ་ཡ་གི་གོ་སྐབས་ཞོར་ར། འོང་དེ་བི་ང་ཚོ་འཕྲོག་གོ་རེད་བསམ་གི་འདུག་ཡ། མིས་ཨིན་ཕོར་མེ་ཤན་གི་རྐྱེན་འོང་འགྲོ་བསམ་གི་འདུག། དེ་ཚོ་མ་ཡོང་ཡ་ལ་ང་ཚོ་ཐབས་ལམ་འདྲ་བོ་ག་རེ་འདུག། རྒྱ་གར་སྐད་ནང་མ་གསུངས་ན་जड़ से निकालो ལབ་ཤག་རྩ་བ་དེ་སྐྱེ་འགོ་བཙུགས་དུས་ག་བཟོས་ར། རྩ་བ་དེ་ནི་འོ་ར་གཏུབ་བཞག་ན་ར་ད། སྐྱེ་ཐུབ་མ་ར་རྩི་ཤིང་དེ། གལ་སྲིད་མི་ཞིག་གིས་མིས་ཨིན་ཕོར་མེ་ཤན་ཅིག་ཁྱོད་ལ་སྤྲད་དུས་ག་བཟོས་ར། གལ་སྲིད་ཁྱོད་རང་གིས་ཁོ་རང་ནས་ཡ་ང་ཉན་མེད་ལབ་ན། འདི་སྒང་ལ་ཕོར་ཝར་ཌི་མ་བྱེད་ན། འགྲོ་མ་ར་ཨིན་ཕོར་མེ་ཤན་འདི་ག་ག་ས་ལ། ག་དུས་རུ་མར་འགྲོ་ག་དུས་ནས་ཅིག་སི་ཊར་ཊི་བྱེད་དུས་མི་གཅིག་ནས་སི་ཊར་ཊི་བྱེད་ར། ཐོབ་མེད་ལི་མ་ར་གཉིད་ལམ་ནང་ལོགས་ལ། གལ་སྲིད་མི་གཅིག་གིས་ལབ་དུས་ག་སོ་མི་གཅིག་སྐོར་ལ་སྡུག་ཅག་ལབ་དུས་ག་སོ་གལ་སྲིད་ཨམ་ཅོག་མ་ཉན་ན། ཨ་ནི་ངས་ག་རེ་བསམ་གྱི་འདུག་ལབ་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ནེ་གེ་ཊི་བི་ཊི་འདི་སི་པི་རེ་ཌི་ཆགས་ཀྱི་མ་རེད་བསམ་གྱི་འདུག་ཡ། འོ་འགྲོ་ཤི། ཐབས་ལམ་གཞན་པ་གསུང་ཡ་ཡོད། གུ་རུབ་ནང་ལ་ཨེ་ནི་མེ་སེ་ཇི་འདྲ་བཏང་ཨེ་འདྲ་བྱེད་ད་ལ་ཕོར་ཝར་ཌི་འདྲ་བྱེད་ཕར་ཚུར། ཆུ་ཐིགས་མང་པོ་བསགས་ད་རྒྱ་མཚོ་ཆགས་པ་ར་ད་འོ་འདི་འདྲ་རེད་ད། ཆུ་ཐིགས་དེ་ད་ཅིག་བཀག་བཞག་ན་ཨ་ནི་ད་ཨེ་འདྲ་བར་ཆུ་བོར་ཆགས་ཡི་མ་ར་ད་འོ་འདི་འདྲ་ད། ཆུང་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 ནས་བར་ད་ཁ་ཐུག་བར་མི་ཡག་བཟོས་བཞག་ན་སོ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 ་བྱེད་དགོས་དེ་ཏག་ཏག་བྱེད་རེད་ད་གཙོ་བོ་གཙོ་བོ་དེ། འདི་མིས་ཨིན་ཕོར་མེ་ཤན་ཅིག་དང་གི་ལ་འོང་འདི་ཀ་ཡ་ལ་ཡ་ངའི་བསམ་པ་ལ་སེན་སར་ཤིབ་ཞིག་དང་གི་ལ་སེན་སར་ཤིབ་འདི་མང་པོ་ཞིག་ཀ་ཡོད་བསམ་གི་འདུག་ཡ། ཡང་སེན་སར་ཤིབ་འདི་གི་ལ་ཨིན་ཊར་ནེཊ་སེན་སར་ཤིབ་ལ་མེད་ད། ཨིན་ཊར་ནེཊ་སེན་སར་ཤིབ་ད་མང་ཆེ་མི་ཆེ་ལག་པ་ཡོད་ར། མི་ཨོ་ཐོ་རི་ཊི་ཆེ་ལག་པ། སེན་སར་ཤིབ་སོ་སོ་གི་སེན་སར་ཤིབ་ཞུ་ར་འདུག་སེན་སར་ཤིབ་སོ་སོས་བཀག་བྱས་མི་འདུག་སོ་སོ་བརྟག་དཔྱད་བྱེད་དགོས་ན་ཨ་ནི་གཙང་མ་རེད་ཤག་ལན་མ་སི་པི་རེ་ཌི་བྱས་ཆོག་གལ་སྲིད་ཁྱོད་རང་བརྟག་དཔྱད་བྱེད་མཁན་མ་འཕྲོ་གཙང་མ་སྐད་ཆ་གཙང་མ་བཟོ་མཁན་འཕྲོ་མུ་ན་ཨ་འདི་ག་རང་མཚམས་བཞག་ཁྱོད་རང་རང་འགྲམ་མཚམས་བཞག་ནི་ཡ་ཕ་མི་གཞན་པ་ལ་མི་གཉིས་པ་ལ་པ་སི་མ་བཏང་ཡ་ཆོག་ར། འོང་འགྲོ་ཤི་བོར་བསམ་གི་འདུག་ལ་ཅིག་གི་ར་ཨོན་སེན་སར་ཤིབ་ཞུ། ཌིས་ཨིན་ཕོར་མེ་ཤན་དང་མིས་ཨིན་ཕོར་མེ་ཤན་བཀག་ཡ་ཆེད་དུ་ཐབས་ཤེས་ཡག་ཤོས་འདི་ཨིན་ཕོར་མེ་ཤན་དངོས་གནས་འདི་སྤྲད་ན་ཡོད། ཨ་ནི་འདི་ཡག་ཤོས་རེད་བསམ་གི་འདུག་ད་ར། དཔེ་ཆ་བཞག་ན་ཨ་ད་ Tibet is a part of China ལིང་འདི་འོ་འདི་མིས་ཨིན་ཕོར་མེ་ཤན་ཆགས་ཡོད་ར། ཨ་ནི་རྒྱ་གར་མང་པོ་ག་ཅིག་ད་ཀླད་པ་ནང་བསྡད་འདུག་ར། འོ་འདི་གཙང་མ་བཟོ་ཡ་ཆེད་དུ་ཨ་ནི་ཨིན་ཕོར་མེ་ཤན་དངོས་གནས་འདི་ དེ་ཁྱབ་སྤེལ་ཡག་པོ་བྱས་དེ་ཡོད། ཨ་ནི་ང་ཚོ་གི་ད་དེ་མེད་པ་བཟོ་ཡ་ལ་ཐབས་ཤེས་ཡག་ཤོས་འདི་རེད་བསམ་གྱི་འདུག་ཡོད། ཨ་ནི་ད་ང་ཚོ་རུ་ཡིན་ན་བོད་པ་སྐོར་ལ་ད་ཞེ་དྲག་ཧ་གོ་གི་མི་འདུག་ང་ཚོ་གཅིག་པ་རེད་ཡོད། རྒྱ་གར་མང་པོ་གི་ཡོད། ཨ་འདྲ་ལབ་སོང་ར། ང་ཡ་ད་གཙང་མ་བཟོ་ཡ་ཆེད་དུ་ཡ་ང་རང་ཐབས་ཤེས་ག་དུས་ཡིན་ན་བོད་ཀྱི་ལོ་རྒྱུས་འདི་རེད། བོད་ཨེ་འདྲ་བཞིན་ཆགས་རེད། བོད་Tibet is an independent country ལབ་ནས་ཡོད། ཚང་མ་བཞིན་ནི་ང་ཡི་ཨིན་ཕོར་མེ་ཤན་ཁ་ཐུག་འདི་བྲིས་ཡོད་ཡ། ཁོ་ཚོ་ཨིན་ཕོར་མེ་ཤན་འདི་ཁ་ཐུག་རག་ཙང་འདི་ལ་རི་ཕི་ལེག་བྱས། འདི་ལ་རི་སར་ཆ་བྱས་ནས་ཁོ་ཚོ་ད་མིས་ཨིན་ཕོར་མེ་ཤན་འདི་ཀ་རེག་བྱས་འདུག་ད་ར། ང་ཚོ་གང་ནི་ཨ་ནི་ང་ཚོ་བོད་པ་བཙན་བྱོལ་ལ་ཡོད་དུས་ང་ཚོ་རེ་ཕིའུ་ཇི་གི་ཨ་ནི་མུབ་མེན་ཊི་ཤུགས་ཆེན་པོ་ཅིག་འོ་འདི་ཨ་ནི་སོ་ཤལ་མི་ཌི་ཡ་བེད་སྤྱོད་བཏང་ནས་བོད་ཀྱི་ལོ་རྒྱུས་འདི་རེད། བོད་འདི་འདྲ་ཤོར་རེད་ལབ་ནས་ཨ་ནི་མུབ་མེན་ཊི་ཤུགས་ཆེན་པོ་ཅིག་བྱུང་ན་འདི་ལ་མི་མང་པོ་གིས་ཇོ་ཡིན་བྱས་ན་ད་མིས་ཨིན་ཕོར་མེ་ཤན་མགྱོགས་པོ་སི་པི་རེཌ་ཆགས་པ་ནང་བཞིན་ཨིན་ཕོར་མེ་ཤན་ཀ་རེག་འདི་ཡག་པོ་བྱས་ནས་སི་པི་རེཌ་བྱེད་ཐུབ་ན་ཨ་ནི་ང་ཚོ་མིས་ཨིན་ཕོར་མེ་ཤན་འདི་མེད་པ་བཟོ་ཡ་དང་ཨ་ནི་བོད་ལ་ཨ་ནི་ཨ་ཊེན་ཤན་འཁྱེར་ལེ་ཡ་ཅིག་ཨ་ནི་ཐབས་ཤེས་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ད་ངས་འདི་སྒང་ལ་དྲི་བ་གཅིག་བསྐུར་ག་དཔེར་ན་ད་ལྟ་ང་ཚོ་བྱས་མང་ཆེ་ད་ལྟ་སོ་སོ་མི་སྒེར་གྱི་འགན་འཁྱེར་དེ་འདྲ་རེད་དོ། དཔེར་ན་ལུང་པ་ཁ་ཤས་ལ་ཡིན་པ་ཡིན་ན་ད་གནས་ཚུལ་དེ་ཚོ་མ་བྱུང་ཡ་དོན་དག་ལ་གཞུང་གིས་དཔལ་འབྱོར་འགྲོ་སོང་མང་པོ་ཞིག་བཏང་གི་ཡོད་རེད། དཔེར་ན་ང་ཚོ་ད་ལྟ་ང་ཚོའི་བོད་མི་སྒྲིག་འཛུགས་ངོས་ནས་ཡང་ང་རང་ཚོའི་སྤྱི་ཚོགས་ལ་དཔག་པའི་གི་དེ་འདྲའི་ནང་ལོགས་ལ་གོམ་པ་རྒྱག་ཡ་གི་ལམ་ཁ་འདྲ་བོ་འདུག་ད་ལྟ་ང་ཚོ་དུས་ཚོད་ཡག་པོ་ཅིག་ལ་བསྡད་ཡོད་རེད། ཌི་ཇི་ཊལ་ཨེཇ་དུ་ཅིག་ལ་བསྡད་དུས་ཡོད། ཨ་ནི་གལ་སྲིད་ང་ཚོ་པར་ལི་མེན་ཊི་གི་ཨེ་འདྲ་ཅིག་བྱེད་ཐུབ་ན་ཌི་པར་མེན་ཊི་ལོགས་ཀ་ཅིག་ང་ཚོ་སའི་བར་སེ་ཀུ་རི་ཊི་དང་ཨ་ནི་ཨིན་ཕོར་མེ་ཤན་སྤྲད་ཆེད་དུ་ཨ་ནི་ལོགས་ཀ་ཅིག་ཌི་པར་མེན་ཊི་ཅིག་བཟོས་ཐུབ་ན་ཨ་ནི་དཔེ་མི་སྲིད་ཀྱི་ཡག་པོ་ཆགས་ཡོད་རེད་བསམ་གྱི་འདུག་ཡ། མི་ཚང་མ་ལ་ཨིན་ཕོར་མེ་ཤན་སྤྲད་ཡ། མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་མེད་པ་བཟོ་ཡ་དེ་ཚོ་ལ་ཡ་ཨ་ནི་ཐབས་ཤེས་ཡག་པོ་ཅིག་བྱེད་ཐུབ་རེད་བསམ་གྱི་འདུག་ཡ། ངས་ལབ་རྒྱུ་མོ་འདི་ག་ལ་ཨེཌ་བྱས་ར། ང་ཚོ་བོད་པ་སྐད་འབོད་ཤོད་ལབ་དུས་བ་སོ་ཡ། བོད་པ་གང་ཚ་སླེབས་ཐུབ་མ་རེད་བ། ཡིན་ནའི་ཌི་ཇི་ཊལ་པི་ལེཊ་ཕོམ་ཡོད་དུས་བ་སོ་ང་ཚོ་ཚང་མ་སྡོམ་ཐུབ་ར། ནང་ལ་བསྡད་ཀྱི་བསྡད་ཀྱི་འོ་འདི་ཁེ་ཕན་ཡག་པོ་ཞིག་འདུག་ར། ཨ་ནི་གཉིས་པ་དེ་ལ་པི་རའིམ་མི་ནིས་ཊར་དང་འདི་ང་ཚོ་མི་ནིས་ཊར་ས་ཨེ་པོའིན་ཊི་བྱས་ཚར་ཡོད་རྗེས་ལ་ཡ་ཁོང་ཚོ་གི་ཅིག་ཊེ་རེག་བྱེད་མཁན་ཞིག་དགོས་འདུག་ང་ཚོ་ལས་ཀ་གི་སོ་ཤལ་མི་ཌི་ཡ་ནང་དེ་རིང་ཉི་མ་འདི་བྱས་སོང་། དེ་རིང་ཉི་མ་བོད་པ་སྤྱི་ཚོགས་ཆེད་དུ་དེ་རིང་འདི་བྱས་སོང་། དེ་རིང་འདི་མཉམ་དུ་ཐུག་བྱས་ང་ཚོ་འདི་སྐད་ཆ་བཤད་ཡིན་ལབ་བྱས། ག་ལབ་ན་ང་ཚོ་བོད་པ་གཞོན་སྐྱེས་ཚོ་ཧ་གོ་མི་འདུག་བོད་པ་པོ་ལི་ཊིག་སི་ག་རེ་ཡོད་མེད། ཨི་ལེག་ཤན་དེ་ལ་རང་ཞིའུ་ཧ་གོ་ཡ་བྱས། དེ་རིང་འདི་ལངས་རེད་འདི་ལངས་རེད་ལབ་ནས་ཡ། ཨ་ནི་འདི་བྱུང་ཤག་ཨ་ནི་ཁོང་ཚོ་པ་ར་འདི་ཨ་ནི་ཁོང་ཚོ་འདི་ལབ་འདུག་ལབ་ཡ་བྱས་ཡ། དེ་ལ་ད་ང་ཚོ་བོད་པ་གཞོན་སྐྱེས་ཚོ་we should be more involved། ང་ཚོ་རྒྱལ་ཁབ་ག་ཅིག་པོ་ལི་ཊིག་སི་དེ་ཚོ་ནང་ལོགས་ལ། ཨ་ནི་ང་ག་རེ་བསམ་གྱི་ན་སོ་ཤལ་མི་ཌི་ཡ་དེ་ཚོ་ནང་ལོགས་ལ་ཨ་འདྲ་པེཇ་འདྲ་བཟོས་ན་ཡག་པོ་བསམ་གྱི་འདུག་ང་ཚོ་དེ་རིང་ཉི་མ་དེ་རིང་འདི་བྱས་སོང་འདི་འགྲུབ་སོང་ལབ་བྱས་ཡ། ད་འདི་ང་ཡི་སྐད་ཆ་འདི་ཐ་ཡ་ལ་དགག་པ་རྒྱག་པ་འདྲ་ཞིག་ཆགས་ས་རེད་ཡ། ཡིན་ན་ཡང་ང་ཁ་ལས་ལབ་ན་ཨེ་འདྲ་པེཇ་ཞིག་ཨ་འདྲ་ཁྱོད་ལ་ཡ་འགྲོ་འདི་ཡོད་རེད་ཡ། དཔེ་བཞག་ན་CTA་ཁོ་རང་ང་ཅིག་གི་པེཇ་ཡོད་རེད། བོད་ལ་འཐབ་རྩོད་བྱེད་ཡ་ཅིག་SFT་དང་ཨ་ནི་གཞན་པ་མང་པོ་ཡོད་རེད་ཡ། ཚང་མ་ཁོང་ཚོ་ལས་ཀ་གང་ཐུབ་ཐུབ་བྱེད་ཀྱི་འདུག་བསམ་གྱི་འདུག་ང་ཡ། ད་འདི་ང་ཚོ་ཡི་ཡུཐ་ལ་ཨ་ནི་རག་ལས་བསམ་གྱི་འདུག་ཡ། ང་ཚོ་ཡུཐ་ཀྱིས་ཀོན་སུམ་ཏག་ཏག་མ་བྱས་ཙང་ཨ་ནི་ཨིན་ཕོར་མེ་ཤན་འདི་ཚོ་ཏག་ཏག་ཧ་གོ་མེད་པ་འདི་རེད་བསམ་གྱི་འདུག་ཡ། ང་ཚོ་བོད་པ་པི་ལེཊ་ཕོམ་ག་ཚོད་མང་པོ་བཟོས་ནས་པས་ད་ལྟ་CTA་དང་ཁོང་ཚོ་བཟོས་ནས་པས། ང་དྲང་པོ་ཤོད་ང་ཧ་གོ་མ་སེ་འདྲ་འགྲོ་ཡ། ག་ཡིན་ཧ་གོ་གོ་མར། ག་ལ་ན་ང་ཚོ་མི་དེ་ཚོ་ཨེ་ཊེག་བྱེད་དགོས་ར། ང་ཚོ་ཨེ་ཊེན་ཤན་དེ་མར་ཀེ་ཊིང་ལས་ཤོད་ད་ང་ཚོ་དཔེ་ཆ་བཞག་ན་ང་ཚོ་བོད་པ་མི་དེ་ཚོ་གི་ཝེབ་སའིཊ་བཟོས་ནས་པས་བོད་པ་ཕེ་སི་བུག་བཟོས་ས། འོ་ན་ཤེས་གཅིག་པ་ཅན་ངའི་ཨ་ཞང་གི་ཨ་ཞང་སྨོན་ལམ་གི་མི་ཡུལ.com་ལབ་ནས་བཟོས། བོད་པ་ག་ཅིག་ཕེ་སི་བུག་ལབ་ནས་ཊའིཔ་འགྲོ་ཡ། བོད་པ་གཅིག་པུ་ཀ་ནེག་བྱེད་ཡ་ཆེད་དུ། ཡིན་ནའི་སུ་གང་འཛུལ་མ་སོང་དེ་ནང་ལོགས་ལ། སོ་ང་ཚོ་ག་རེ་བསམ་གྱི་ལབ་ན་ཏིས་ཅིག་ཡ་ཏིས་ཨེ་ཊེག་བྱེད་ཡ་གི་ཅིག་ཡ་ཨིན་ཊེ་རེ་སི་ཊི་ལས་ཡ་ཡོད་རོ་ཇུ་ཡ་ཡ་འོང་འགྲོ་ཅིག་ཆ་ན་ཡག་པོ་འདུག་བསམ་གྱི། ད་རུ་མར་ལས་ཤ་ད་གི་ལ་རུ་མར་དང་མིས་ཨིན་ཕོར་མེ་ཤན་འདི་ག་དུས་བྱུང་གི་ལབ་ན། ཨིན་ཕོར་མེ་ཤན་གཅིག་ཡོད་ནས་བྱུང་གི་ར་གི་ལ། ཨིན་ཕོར་མེ་ཤན་གཅིག་ཡོད་ཙང་མིས་ཨིན་ཕོར་མེ་ཤན་དང་ཌིས་ཨིན་ཕོར་མེ་ཤན་འོང་འདི་བྱུང་གི་ར་གི་ལ། འོང་འདི་ཨིན་ཕོར་མེ་ཤན་ཅིག་ད་གི་ལ་ཊུ་རེད་འདུག་རེད་མི་འདུག་ལྟ་ཡ་ཅོ་ར་འོང་འདི་གལ་ཆེན་པོ་རེད་བསམ་གྱི་འདུག་ར། འོང་འདི་ཨ་ད་ཌི་པར་མེན་ཊི་གི་ཨི་ནི་ཤེ་ཊིབ་ཨིན་ཌི་འགྲོ་ཞིག་ལེན་ན་ཡག་པོ་འདུག་ཨ་ད་ཝེབ་སའིཊ་ཅིག་བཟོས་རྗེས་ཅིག་གི་ར་དཀའ་ངལ་དེ་ཚོ་ཨེ་ཌེ་རེ་སི་བྱས་ཤོ་ར་འོང་འདི་གི་ལ། ངས་ད་མཐའ་མ་དེ་ལ་འདི་གཅིག་སྐད་ཆ་དྲིའོ། ཁྱེད་ཚང་མ་ལོ་ལ་དཔེར་ན་ད་ལྟ་ཌི་ཇི་ཊལ་ཌི་མོ་ཀ་ར་སི་ད་འདི་སྒང་ལ་སོ་སོ་གཞོན་སྐྱེས་གཅིག་གི་ངོས་ནས་ཡོ་ཀོན་ཊི་བིའུ་ཤན་ག་རེ་བྱེད་ཐུབ་ས་རེད་སྤྱི་ཚོགས་ནང་ལོགས་ལ། སྤྱིར་བཏང་གི་ལ་ང་ཚོ་ཅི་པོ་ལི་ཊི་ཀལ་དེ་མང་ཆེ་རི་པི་རི་ཛེན་ཊེ་ཊིབ་ཌི་མོ་ཀ་ར་སི་རུ་རེད་ད་གི་ལ། དེང་སང་ཡོ་ད་ཌི་ཇི་ཊལ་ལི་པི་ལེཊ་ཕོམ་དེ་པྲོ་ཝའིཌ་བྱེད་དུས་ང་ཚོ་ལ་ཨོབ་ཤན་ཡོད་ར་གི་ལ། ང་རང་ཚོ་གི་ཨིན་ཕོར་མེ་ཤན་དང་ག་རེ་ན་ཁ་ནས་ཅིག་ཡོད་ར་གཙང་མ་ཁ་ཐུག་ཁ་ཐུག་བཤད། ངའི་བསམ་པ་ལ་ཡོད་གི་ལ་རི་པི་རི་ཛེན་ཊེ་ཊིབ་ཌི་མོ་ཀ་ར་སི་ནས་ཌའི་རེག་ཌི་མོ་ཀ་ར་སི་ཤོད་ར་གི་ལ། འོ་འདི་ཏིས་མགྱོགས་པོ་འགྲོ་བསམ་གྱི་འདུག་ཡོ། འོ་འདི་མི་འདི་ད་ལྟ་ནས་ཁོ་ར་གི་ལ་འཛུལ་ཞུགས་ཡག་པོ་བྱེད་ན་ཨ་ནི་ཡུཐ་ངོས་ནས་ཡ་གི་ལ་ཨིན་ཕོར་མེ་ཤན་ཅིག་ཡོད་ར་ཅི་ཡིན་རྒྱུ་དེ་བི་གཙང་མ་གཙང་ཉེ་ཨ་ནི་ཌི་ཇི་ཊལ་ལི་ལབ་དུས་ད་དེང་སང་ཡུཐ་ལ་གི་ལ་སོ་ཤལ་མི་ཌི་ཡ་ཡོད་མེད་ཡོད་མ་ར། ཨ་ནི་སོ་ཤལ་མི་ཌི་ཡ་ནས་ཡོ་ད་ནིའུ་སི་འདི་ཚོ་ཡོ་སི་པི་རེཌ་བྱས་ཤོར་ར། ནིའུ་སི་ཨིན་ཕོར་མེ་ཤན་སི་པི་རེཌ་བྱས་ཤོར་ར། འོ་འདི་ད་ཁ་སང་ཁ་ཉིན་རང་གི་ལ་བོད་ལ་ཅིག་ཡང་ད་ཅའི་ནིས་ཀྱི་ཨོ་པ་རེ་ཤན་བ་ལ་གི་ལ་ཀོ་བིད་ཀྱི་དཀའ་ངལ་ཆོད་དེ་ད་འོ་འདི་ངའི་སོ་ཤལ་མི་ཌི་ཡ་ཨིན་སི་ཊ་གྷ་རམ་སི་ཊོ་རི་ལྟ་ཡིན་ད་ར་གི་ལ། ངའི་ནང་མང་ཆེ་བོད་པ་རེད་གི་ལ། ད་བ་ད་ཡོད་ར་སློབ་གྲྭ་སྤུ་གུ་ད་ལྟ་བུ་ཀའུན་ཊི་བྱས་ལ་གི་ལ་སྤུ་གུ་ཅིག་ཡོད་ར་སི་ཊོ་རི་མང་པོ་ནང་ལོགས་སྤུ་གུ་བདུན་ཙམ་གྱི་ད་ཤི་ད། དེ་བི་གཅིག་འདྲ་བོ་འདྲ་བོ་རང་བསྡད་ཤག་གཞན་པ་བི་ཡོད་སྲིད་ར་གི་ལ་བི་ཌི་ཡོ། ཨ་འདི་མིན་པ་སྤུ་གུ་བདུན་དག་ལ་ནི་ཡོད་ཉུང་ཉུང་ར་གི་ལ། འདི་ག་སྟོན་གོ་ལ་གི་ལ་ཡུཐ་གི་ཡ་ཨིན་ཝོལ་མེན་ཊི་ཞུ་ར་འོ་འདི་ཉུང་ཉུང་དག་གི་ལ། ངས་བསམ་ལ་འདི་བསམ་གི་འདུག་སོ་ཤལ་མི་ཌི་ཡ་པི་ལེཊ་ཕོམ་སོ་སོ་ལ་གོ་སྐབས་ཡོད་དུས་ཙམ་པ་ལ་གི་ལ་ནིའུ་སི་པི་རེཌ་བྱས་ཤག་འོ་འདི་ཁྱོད་རང་ལག་པ་ལ་རག་ལས་འོ་རེད་འགྲོ་བསམ། ད་གོམ་པ་དང་པོ་དེ་ཡ་ད་སོ་སོ་ངོས་ནས་ད་ཅིག་ཉུང་བཏང་ང་འགྲོ་ཡོད་ར། ད་ཅིག་ཡོད་ར། ད་སོ་སོ་ཉུང་བཏང་ན་ཨ་ནི་སོ་སོ་འགྲམ་དེ་ངས་དེ་ཚོ་ཡ་ཅིག་ཡོད་ར། ད་སྤུ་གུ་སྡུག་ཅག་མཉམ་བསྡད་ན་སྡུག་ཅག་ཆགས་ཡོད་ར། ཡག་པོ་མཉམ་བསྡད་ན་ཡག་པོ་ཆགས་ཡོད་ར། ད་སོ་སོ་དེ་ཉུང་བཏང་ད་གཞན་པ་དེ་བསམ་གྱི་ར། ད་ཁོ་ཅིག་བྱེད་འདུག་འགྲོ་ཡ། ད་ང་ཡི་ཉུང་བཏང་ཁོ་འགྲོ་ཅང་གོ་འགྲོ། འོ་འདི་ད་སོ་སོ་ངོས་ནས་རྩལ་ཡོད་ན་ཡ་སྟོན་ས་དེ་སྡིངས་ཆ་རེད་ལས་ཡ་རིལ་སི་མ་རེད་ལས་དེ་རེད་ད། ང་ཚོ་རེ་ཕིའུ་ཇི་ལ་ཡོད་ན་ཡང་ང་ཚོ་ལ་ཌེ་མོ་ཀི་རེ་སི་ཡོད་རེད་ཡོ། ཨ་ནི་ང་ཚོ་མཉམ་དུ་ཌི་ཇི་ཊལ་ཨེཇ་ཅིག་ལ་ཡོད་དུས་ང་ཚོ་དྲ་རྒྱ་བེད་སྤྱོད་དཔེ་ཡག་པོ་ཞིག་བཏང་ཐུབ་ན་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ཡ། དེ་བཞིན་ནི་ང་ཚོ་འོ་ད་བོད་ཀྱི་ཐོག་ལ་ཨ་ནི་ལས་འགུལ་མང་པོ་ཅིག་སྤེལ་གྱི་རེད་ཡ། མང་པོ་ཅིག་ཨ་ནི་ཕྱི་རྒྱལ་ལ་ཡོད་རེད་དེ། ཡིན་ན་ཡང་ང་ཚོ་ལས་འགུལ་དེ་ཚོ་ལ་ཨ་ནི་ཌི་ཇི་ཊལ་ལི་ང་ཚོ་གིས་ཨ་ནི་པར་ཊི་སི་པེ་ཊི་བྱེད་ཐུབ་ཡ་ཡོད་རེད་ཡ། དཔེ་ཆ་བཞག་ན་ཁོང་ཚོ་གིས་ཨ་ནི་པེ་ཊི་ཤན་རུ་སྤྲད་དུས་ད་འདི་མུབ་མེན་ཊི་འདི་ལ་ང་ཚོ་ཡ་ཌི་ཇི་ཊལ་ལི་སའིན་ཨབ་བྱས་ན་ཡ། ཨ་ནི་ང་ཚོ་ཡང་ཨ་ནི་མི་དོ་བདག་གཅིག་ཡིན་ན་ཡང་ཤུགས་ཆེན་པོ་འདི་བྱེད་ཐུབ་རེད་བསམ་གྱི་འདུག་ཡ། འོ་དེ་བཞིན་ནི་གཙོ་བོ་འདི་ཡ་ད་ང་ཚོ་ཌི་ཇི་ཊལ་ཨེཇ་ཞིག་ལ་ཡོད་དུས་ཌི་ཇི་ཊལ་ལི་ཊི་རེ་སི་འདི་ཨ་ཝེར་ནེ་སི་ཡོད་ཡ་འདི་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་བསམ་གྱི་འདུག་ཡ། ང་རང་ཐོག་ནས་ང་ག་རེ་བྱེད་ངེས། དེ་རིང་ནས་བཟུང་ང་ཏིས་ཅིག་ང་ཚོ་བོད་པ་གི་པོ་ལི་ཊིག་སི་དེ་ང་ཕོ་ལོ་བྱེད་མཁན་བྱུང་འདུག་ར། ག་ལབ་ན། གལ་སྲིད་ངའི་དཔེ་ཨིན་ཊ་རེ་སི་ལེན་ན་ང་རོ་བུ་མོ་མི་དཔེ་མང་པོ་ཨིན་ཊ་རེ་སི་ལེན་གྱི་རེད་བསམ་གྱི་འདུག་ཟེར་ཡ། ཨ་ནི་ང་ཚོ་གལ་སྲིད་ཨིན་ཊ་རེ་སི་ལེན་པ་ཡིན་ན་ད་ར། ང་ཚོ་ཁོང་ཚོ་ལས་ཀ་བྱེད་མཁན་པོ་ཟི་ཤན་དེ་ཚོ་དཔེ་བསམ་ཡ་འཇོག་གི་ང་ཚོ་ལ་ལྟ་མཁན་ཞིག་འདུག་བསམ་ནས་ཁོང་ཚོ་ཨེག་ཛམ་པལ་ཡག་པོ་ཞིག་བྱེད་ཀྱི་རེད་བསམ་གྱི་འདུག་ཡ། ཨ་ནི་ང་བེ་རོ་ཆ་ནས་པས་ང་ཡི་མཇུག་མ་ཆེན་པོ་ཆགས་བྱས་ང་འདི་བོད་པ་གི་ཨིན་དེ་སྤྱི་འཐུས་དང་དེ་འདྲ་ལ་ལངས་འདོད་ཞུ་ཡོད། ག་ལབ་ན་ང་བོད་པ་ཕྲུ་གུ་སློབ་སྦྱོང་དང་ཨེ་ཇུ་ཀེ་ཤན་དང་ཡ་དེ་ཚོ་ཆེད་དུ་ང་དཔེ་ཤུགས་ཆེན་པོ་ཞིག་ང་ཌེ་ཝེ་ལོབ་མེན་ཊི་མཐོང་གི་འདུག་དགོས་ཡོད་ཀྱི་རོ་ཇི་ཡ། ང་ཚོ་བོད་པ་ཕྲུ་གུ་དང་དེ་ཚོ་ཆེད་དུ་ཡ། ང་འོ་འདི་ཆེད་བྱས་ནི་ང་ཡི་དེ་རིང་ནས་བཤད་ང་ཨིན་ཊ་རེ་སི་མང་པོ་ཤུགས་ཆེན་པོ་ཞིག་ལེན་ཡིན་ནས། ལགས་སོ། ཨ་ནི་ད་ནག་ཁུང་ཡང་ཆགས་འགྲོ་གི་འདུག་ར། ཨ་ནི་ད་རེས་སྤྱིར་བཏང་ཅན་དི་གར་ནང་ལོགས་ལ་ད་སློབ་ཕྲུག་ག་ལ་གང་འཚམ་འདུག་ད་ལྟའི་ཆ་ལ། ཡིན་པ་ཡིན་ནའི་ད་རྒན་པ་ཚོ་མང་ཆེ་ཡིག་ཚད་འདྲ་བོ་འཁེལ་བསྡད་ཀྱི་འདུག་ཨ་ནི་ད་རེས་ལས་རིམ་ནང་ལོགས་ལ་མཉམ་ཞུགས་གནང་མཁན་མང་ཆེ་ལོ་རིམ་དང་པོ་འདྲ་བོ་རེད། ཨ་ནི་ད་རེས་རྣམ་པ་ཚོ་དུས་ཚོད་བཏོན་བྱས་ང་ཚོ་འདི་ལ་ཕེབས་པ་དེ་ངས་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།